ཀརྨ་དུས་གསུམ་མཁྱེན་པ་ནས། ཁྱེད་ཨུ་རྒྱན་འཕྲིན་ལས་རྡོ་རྗེའི་བར། དུས་བགྲང་བྱ་900འི་རྗེས་དྲན་ལ། གླུ་གར་གྱི་བསྟོད་དབྱངས་འདི་འབུལ་ལོ། མཁྱེན་ནོ་མཁྱེན་ནོ་བླ་མ་མཁྱེན། དྲིན་ཆེན་རྩ་བའི་བླ་མ་མཁྱེན་ནོ། མཁྱེན་ནོ་མཁྱེན་ནོ་ཀརྨ་པ། དྲིན་ཆེན་རྩ་བའི་བླ་མ་མཁྱེན་ནོ། རྗེ་དུས་གསུམ་མཁྱེན་པ་ཆོས་བླ་མ། ཁྱེད་རང་བྱུང་རྡོ་རྗེ་རོལ་པའི་ཀློང་། སྐུ་བདེ་ཞིང་གཤེགས་མཚན་གསུམ་ལྡན། ཆོས་གྲགས་པའི་རྒྱ་མཚོ་མི་བསྐྱོད་ཅན། ཆོས་གྲགས་པའི་རྒྱ་མཚོ་མི་བསྐྱོད་ཅན། ཐུགས་ངང་ཆུ་ ཆོས་དབྱིངས་རྡོ་རྗེ་གསུང་། གསུང་ཡེ་ཤེས་དབྱེར་མེད་བྱང་ཆུབ་སྐུ། སྐུ་བདུད་འདུལ་རྡོ་རྗེ་ཐེག་པའི་མཆོག་མཆོག་མཁའ་ཁྱབ་རྡོ་རྗེ་འགྲོ་བའི་རྒྱན། མཆོག་མཁའ་ཁྱབ་རྡོ་རྗེ་འགྲོ་བའི་རྒྱན། མཁྱེན་ནོ་མཁྱེན་ནོ་བླ་མ་མཁྱེན། དྲིན་ཆེན་རྩ་བའི་བླ་མ་མཁྱེན་ནོ། མཁྱེན་ནོ་མཁྱེན་ནོ་ཀརྨ་པ། དྲིན་ཆེན་རྩ་བའི་བླ་མ་མཁྱེན་ནོ། སྙིང་རྗེ་རང་གཟུགས་ཀརྨ། རྒྱལ་ཀུན་འཕྲིན་ལས་གཅིག་བསྡུས་ཀརྨ་པ། རྒྱལ་ཀུན་གདུང་འཚོབ་དབང་བསྐུར་ཀརྨ། ཨུ་རྒྱན་འགྲོ་འདུལ་འཕྲིན་ལས་ཤཱནྟི་གསོལ། ད་དེ་རིང་འདི་ང་ཚོ་བདེ་སྐྱིད་གླིང་གཞིས་ཆགས་ལ་ཡང་ད་ཡོང་ཡག་གི་གོ་སྐབས་བཟང་པོ་འདི་འདྲ་ཐོབ་པའི་སྐབས་ལ་ཡང་ཨ་ནི། ང་ཚོས་ཅིག་སྒྲོལ་མའི་དབང་ད་ག་རེ་ཟེར། ཐོག་མ་བྱས་པ་ཡིན་ན་རྟ་ཕྱག་ཁྱུང་གསུམ་གྱི་རྟ་ཕྱག་ཁྱུང་གསུམ་གྱི་དབང་ཅིག་དགོས་གསུངས་གནང་འདུག་མ་གཞི་རྟ་ཕྱག་ཁྱུང་གསུམ་འདི་ངས་སྔོན་མ་འདི་བསྙེན་པ་འདི་འདྲ་ཞིག་གི་བཏང་མྱོང་ཟེར་མཁན་མེད། བྱས་ཙང་སྔོན་མ་ཆུང་ཆུང་གི་དུས་སུ་སྒྲོལ་མའི་གི་བསྙེན་པ་ཞིག་བཏང་རེད། བྱས་ཙང་སྒྲོལ་མའི་དབང་ཅིག་མར་བསྐུར་ཡིན་པ་ཡིན་ན། ཏོག་ཙམ་ཚུལ་མཐུན་རེ་ཆགས་ཀྱི་མེད་འགྲོ་བསམ་བྱས། དེ་ནས་དེ་རིང་དེ་སྒྲོལ་མའི་དབང་། སེང་ལྡེང་ནགས་ཀྱི་སྒྲོལ་མའི་དབང་དེ་བསྐུར་ཡ་ཡིན་པ་རེད། ད་སེང་ལྡེང་ནགས་ཀྱི་སྒྲོལ་མའི་དབང་གི་ད་བརྒྱུད་པ་དེ་མགོན་པོ་ཀླུ་སྒྲུབ་ནས་ང་ཚོ་བསྟན་འགྱུར་ཆོས་ལ་ཡ། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་སེང་ལྡེང་ནགས་ཀྱི་སྒྲོལ་མའི་སྒྲུབ་ཐབས་ཡོད་རེད། དེ་ནས་བྱས་ཙང་ད་མགོན་པོ་ཀླུ་སྒྲུབ་ནས་མར་ཉེ་བར་བརྒྱུད་ནས་ད་ཕལ་ཆེར་པ་ཚབ་ལ་སོགས་པ་མེད་འགྲོ། དེ་ནས་མར་བརྒྱུད་ནས་དུས་གསུམ་མཁྱེན་པའི་བར་དུ། ཀརྨ་པ་དང་པོ་དུས་གསུམ་མཁྱེན་པའི་བར་དུ་བརྒྱུད་ནས། ཨ་ནི་ཀརྨ་པ་དང་པོ་དུས་གསུམ་མཁྱེན་པ་ལ་ཡང་ཐུགས་དམ་ལྔ་ཚན་ལྔ་ཟེར་ཡོད་པ་ཡིན་པ་རེད། དེའི་ནང་ནས་ད་སྒྲོལ་མ་ལྷ་ལྔ་འདི། དེ་རིང་འདི་བསྐུར་བྱའི་དབང་རུ་དེ་སྒྲོལ་མ་ལྷ་ལྔའི་སྒོ་ནས། ད་གཙོ་བོ་དེ་སེང་ལྡེང་ནགས་ཀྱི་སྒྲོལ་མ། ད་དེ་ལ་ཡང་ཨ་ནི་ཅིག་འཁོར་ད་ལྷ་མོ་བཞིས་བསྐོར་བསྡད་པ། རྨ་བྱ་ཆེན་མོ་དང་དུག་སེལ་མ་ལ་སོགས་པའི་ལྷ་མོ་བཞི་གིས་བསྐོར་བསྡད་པ་དེ་འདྲ་ཞིག་ཡོད་རེད། དེ་ཙང་དེའི་སྒོ་ནས་དབང་བྱས་པ་ཡིན་ན། ད་ཅིག་དེ་ག་རེ་ཞུ། སྔོན་མ་བསྙེན་པ་རུ་དེ་འདྲ་བཏང་ཡོད་ཙང་ཕན་ཐོགས་རུ་ཆེ་མེད་འགྲོ་ཟེར། ཨ་ནི་དེ་རིང་དེའི་དབང་དེ་བསྐུར་ཡ་ཡིན་པ་རེད། ད་དེ་ལ། ད་སྤྱིར་བཏང་གི་ ག་འདྲ་སོགས་ད་ཅིག་ད་ཆོས་དཔེར་ན་ཅིག་མ་བླ་མས་ཆོས་བཤད་ནས་ཆོས་ཉན་པའི་སྐབས་ལ་ཡིན་ན་ཡང་རེད། ད་ནི་དབང་བསྐུར་བའི་སྐབས་ལ་ཡིན་ན་རེད། དཔེ་ཅིག་རྒྱུད་ལ་སོགས་པ་ཅིག་འཆད་ཉན་བྱེད་པའི་སྐབས་ལ་ཡིན་ན། ག་དུས་ཡིན་པ་ཡིན་ན། ད་ཐོག་མར་ཅིག་ཀུན་སློང་དེ་གལ་ཆེ་ཤོས་ཆགས་བསྡད་འདུག་ང་ཚོའི་སློབ་སྦྱོང་འདི་ཚོའི་ནང་ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར་སྐད་ཆ་ཅིག་ཡོང་བསྡད་འདུག་བྱས་ཙང་ཅིག་ཐོག་མར་དཔེ་ག་རེ་ཞུ། ལས་ཀ་རུ་མ་བཙུགས་ནས་འགོ་མ་བཙུགས་གོང་ལ་ཡ་དཔེ་ཅིག་ང་ཚོས་ཚང་དགོས་ཡ་ཆ་རྐྱེན་རུ་གཅིག་དང་། ཨ་ནི་ལས་ཀ་དེ་མཇུག་སྒྲིལ་བའི་སྐབས་ལ་ཡ་ཡང་ཅིག་ཆ་རྐྱེན་རུ་མ་སོང་ན་ཅིག་ཚང་དགོས་ཡ་གཉིས་ཡོད་རེད། དང་པོ་དེ་ལས་ཀ་འགོ་མ་བརྩམས་གོང་ལ་ཡ་ཨ་ནི་ཚང་དགོས་ཡ་ཆ་རྐྱེན་པའི་ཨང་ཀི་དང་པོ་དེ་ག་རེ་ཟེར་ན། ཀུན་སློང་འདི་རེད། ད་ཀུན་སློང་པའི་བཅོས་ནས་ཀུན་སློང་ཡག་པོ་ཅིག་གསལ་བཏབ་དགོས་ཡ་དེ་གལ་ཆེན་པོ་རེད་གསུངས། ཨ་ནི་མཐར་ཅིག་བྱ་བ་དེ་འགོ་བརྩམས་ནས་མཇུག་གྲུབ་པའི་རྗེས་ལ་ཡ་ཨ་ནི་ད་བསྔོ་བ་དེ་ཚོ་གལ་ཆེན་པོ་རེད་གསུངས། བྱས་ཙང་ད་ཐོག་མར་ཀུན་སློང་ཟེར་ཡ་དེ། ཀུན་སློང་བཅོས་ཟེར་ཡ་དེ་ག་རེ་རེད་ཟེར་ན། ནམ་རྒྱུན་ང་ཚོའི་གི་པའི་བསམ་བློ་བཏང་སྟངས། ཐ་མལ་པའི་ཅིག་བསམ་བློ་བཏང་སྟངས་ཟེར་ནའང་འདྲ་འདུག་ཡང་ན་འཇིག་རྟེན་པའི་བསམ་བློ་བཏང་སྟངས་རུ། ཅིག་མིག་ཐག་ཐུང་ཐུང་པའི་འཕྲལ་གྱི་པའི་ག་རེ་ཞུ། ད་སྐྱིད་སྡུག་ཙམ་ལ་ཡང་བསམ་བློ་བཏང་བསྡད་ཡག་སོགས་དེ་འདྲས་མ་ཡིན་པ། ང་ཚོ་ཆོས་པ་ཟེར་ཡ་དེ་ཕུགས་རྒྱང་རིང་པོའི་བསམ་བློ་བཏང་། ཚེ་འདི་ཕྱི་གཉིས་ཀྱི་བསམ་བློ་བཏང་། ད་ད་དུང་པའི་ཡག་ཤོས་བྱུང་ན་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་རེད་པ། དེ་འདྲས་ཀྱི་ཆེད་དུ་པའི་བསམ་བློ་བཏང་ཐུབ་པ་རེད་པ་ཅིག་དགོས་ཀྱི་ཡོད་རེད། བྱས་ཙང་ཅིག་བློ་ཡི་ནུས་པ་ཆེ་ཆུང་གི་དབང་གིས་ཅིག་སྐྱེས་བུ་རབ་འབྲིང་ཐ་གསུམ་ཟེར་བ་འདི། ཅིག་སྐྱེས་བུ་འབྲིང་དང་སྐྱེས་བུ་ཆེན་པོ་དང་སྐྱེས་བུ་ཆུང་ངུའི་ལམ། ཨ་ནི་ང་ཚོ་བྱང་ཆུབ་ལམ་རིམ། བྱང་ཆུབ་ལམ་གྱི་སྒྲོན་མ་དང་། ཨ་ནི་ཅིག་རྗེ་རིན་པོ་ཆེ་བྱང་ཆུབ་ལམ་རིམ་དང་། ཨ་ནི་ད་ནང་བཞིན་ཅིག་ང་ཚོ་བོད་ཀྱི་ལམ་རིམ་མང་ཆེ་ནང་འདི་འདྲ་བྱས་བྱས་བློ་ཡི་ད་རིམ་པ་ཟེར་ན་བློ་ཡི་ནུས་པ་ཆེ་ཆུང་གི་དབང་གིས་སྐྱེས་བུ་རབ་འབྲིང་ཐ་གསུམ་དེ་འདྲས་ཀྱི་རྣམ་གཞག་རུ་བྱས་ཡོད་རེད། ད་དེ་གཙོ་བོ་ཕལ་ཆེར་ཅིག་ད་ཀུན་སློང་འཁྱེར་ཕྱོགས་དང་ཨ་ནི་ཅིག་བསམ་བློ་གཏོང་ཕྱོགས་རུ་དེ་གལ་ཆེ་ཡིན་པ་འདྲ། འདི་འདྲ་ཡིན་དུས་ཙང་ནས་སྔོན་མ་བླ་མ་ཅིག་ལ་ཡ། བླ་མ་དེ་ཚོ་ཉམས་མྱོང་ཡོད་བསྡད་མཁན་ཅིག་ལ་ཡ་མི་ཅིག་དྲིས་པ་རེད་ཟེར། ཀུན་རིག་དེ་ང་ཚོ་དུས་རྒྱུན་འདོན་བསྡད་ཀུན་རིག་ཡོད་རེད་པ། ཀུན་རིག་འདི་ཀུན་རིག་འོ་ད་ཀུན་རིག་འདི་ཐེག་པ་ཆེན་པོའི་ཆོས་རེད་དང་ཐེག་པ་ཆུང་ངུའི་ཆོས་རེད་ཞུས་པ་རེད། བླ་མ་དེ་ཐེག་པ་ཆེན་པོ་བ་ཅིག་གིས་ཉམས་སུ་བླངས་པ་ཡིན་ན་ཐེག་པ་ཆེན་པོའི་ཆོས་རེད། ཐེག་པ་ཆུང་ངུ་ཞིག་གིས་ཉམས་སུ་བླངས་པ་ཡིན་ན་ཐེག་པ་ཆུང་ངུའི་ཆོས་རེད། ང་རང་ཉིད་ལ་ཐེག་པ་ཆེ་ཆུང་གང་གི་ཡང་ཆོས་མ་རེད། འདི་འདྲས་གསུངས་པ་རེད། བྱས་ཙང་ང་ཚོས་དུས་རྒྱུན་ཅིག་ཡང་ཅིག་སོ་སོ་ཅིག་ཐེག་པ་ཆེན་པོའི་ཆོས་བྱས་པར་བས་རློམ་ནས་བསམ་པར་བས་པ་ཡིན་མདོག་མདོག་རུ་བྱས་ཡོང་དུས་ཙང་ནས། ད་ཅིག་ཁོ་ཆོས་སོ་སོས་ཞིབ་ཞིབ་བྱེད་ཀྱི་ཡོད་བསམ་བསམ་རུ་ཅིག་སོ་སོ་ཐེག་པ་ཆེན་པོ་ཡིན་པ་ཐེག་པ་ཆེན་པོའི་ཆོས་བྱས་ནས་པས་ ལྷག་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་བྱས་ཅིག་ཚེ་གཅིག་ལུས་གཅིག་སངས་རྒྱས་གསུངས་པ་རེད་པས། དེ་འདྲའི་ཆོས་བྱས་ནས་དེ་ཞེ་པོ་ཅིག་ག་རེ་ཞུ་ད། རློམ་ཚོད་ལ་དེ་འདྲའི་རློམ་པ་རེད་དེ། ཡིན་ན་དངོས་གནས་དྲང་གནས་ཀྱི་དངོས་ཡོད་གནས་ཚུལ་ཐོག་ལག་ལེན་ཐོག་ལ་ཡང་ཏག་ཏག་ཅིག་མ་འཁེལ་བྱས། ཡང་འདི་འདྲའི་གི་ཐོག་ནས་ཡང་ག་རེ་ཞུ་ཅིག་དོན་དམ་ཅིག་ཐེག་པ་ཆེན་པོའི་ཆོས་ལ་ཡང་མ་འགྲོ། ཐེག་པ་ཆུང་ངུའི་ཆོས་ལ་ཡང་མ་འགྲོ། ད་མདོར་ན་ཅིག་ད་མདོར་ན་ཅིག་ཆོས་སུ་སོང་བ་ཡང་དཀའ་ལས་ཁག་པོ་རུ་ཆགས་བསྡད་ཡོད་རེད། དེ་འདྲའི་གི་འོ་དེ་གནས་ཚུལ་རུ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ད་ངན་བརྗོད་ཡ་ཚ་བ་དེ་ཤུགས་ཆེན་པོ་རེད་འདུག་འདི་མ། དེ་འདྲ་ཡིན་དུས་ཙང་ནས་ཅིག་ཀུན་སློང་ཟེར་བ་དེ་གལ་ཆེན་པོ་ཞེ་དྲག་རེད། ད་དེ་ལ་ཡང་སྤྱི་ཡོངས་ཆ་ནས་ཅིག་མར་ཅིག་འགྲེལ་བཤད་ཞུས་པ་ཡིན་ན། སྤྱི་བཏང་དེང་སང་གི་དུས་ཚོད་ལ་ཡ་ཁོ་ཅིག་ཆོས་ལ་ཡ་སྤྱི་བཏང་གི་ག་རེ་ཞུ་ད། སི་པི་རི་ཅུ་ཨལ་ཅིག་ཟེར་དུས་ཨིན་ཇིའི་སྐད་ལ་སི་པི་རི་ཅུ་ཨལ། ད་དེ་ཆོས་ཟེར་དགོས་ན་གང་ཟེར་དགོས་ན། ཅིག་སེམས་ཀྱི་དཔལ་ཡོན་ཟེར་མ་རེད་པས། ཅིག་སེམས་ཀྱི་དཔལ་ཡོན་ལ་ཡ་བའི་དོ་སྣང་བྱས་ར་བ་དེ་འདྲས་ཀྱི་ཁོ་ར་ག་རེ་ཞུ་ད། དུས་ཚོད་གསར་པ་རུ་ཅིག་ཡོང་བསྡད་ཡོད་རེད། མི་ཚང་མས་ཅིག་ཏིག་ཅིག་སེམས་ལ་བདེ་སྐྱིད་དགོས་ཡ་དེ་གལ་ཆེན་པོ་ཡིན་པ་ཅིག་སེམས་ལ་ཞི་བདེ་དགོས་ཡ་གལ་ཆེན་པོ་ཡིན་པ་ཅིག་ཅིག་ཚང་མས་མཐོང་བསྡད་ཡོད། བྱས་ཙང་ཅིག་ཕྱི་རྒྱལ་ཡར་ཐོན་ཅན་གྱི་རྒྱལ་ཁབ་དེ་ཚོའི་ནང་ལ་ཡོད་བསྡད་པའི་མི་དེ་འདྲས་ཀྱི་ཡིན་ན་ཡང་ཨ་ནི་ཅིག་ག་རེ་ཞུ་ཡ། ཁོ་པའི་ཅིག་དད་པ་ཆེ་དྲགས་ནས་པའི་མི་རབས་ནས་མི་རབས་ནས་ཅིག་ནང་པ་སངས་རྒྱས་པའི་ཆོས་ལ་དད་པ་ཡོད་པ་དང་པའི་ཡིད་ཆེས་ཡོད་ནི་ད་མ་རེད། དེ་ཡིན་པས་ནས་ཡང་ཁོ་རང་ལ་ཡང་ཁ་ཚ་དགོས་གཏུགས་ཀྱི་ཅིག་སེམས་ཀྱི་ཞི་བདེ་ག་རེ་ཞུ་མེད་བསྡད་པ་ཅིག་དང་སེམས་ཀྱི་དཀའ་ངལ་ཡོད་བསྡད་པ་ཅིག་ཡིན་དུས་ཙང་ནས་ནང་པ་སངས་རྒྱས་པའི་ཆོས་ལ་སོགས་པ་དེ་འདྲའི་ཉམས་སུ་བླངས་པ་ཡིན་མིན་ན་ཅིག་སེམས་དཀའ་ངལ་ཇེ་ཆུང་དུ་འགྲོ་ཡ་དང་། སེམས་ལ་ཞི་བདེ་ཏོག་ཙམ་ཡོང་ཐུབ་ཀྱི་ཡོད་པ་ཡིན་ཙང་ཁོ་ཚོས་དོ་སྣང་གསར་པ་ཞིག་ཡོང་བསྡད་ཡོད་རེད། ཡིན་ནའི་དེ་འདྲའི་གི་ད་མི་མང་ཆེ་ཅིག་གིས་ཆོས་ཉམས་ལེན་བྱས་ཏེ་ཕལ་ཆེར་ད་ཅིག་པ་ག་རེ་ཞུ་སྐྱིད་པོ་གཏོང་ཡ་རུ་ཅིག་སྐྱིད་པོ་བཟོ་ཡ་རུ་ཅིག་དང་། ག་རེ་ཞུ་ད་ཅིག་དཔེ་ང་ཚོ་ཅིག་མ་སཱཇ་བཏང་ཟེར་བརྗོད་པ་མ་སཱཇ་ཡང་ཤེས་ཀྱི་ཡོད་ཀྱི་རེད། པས་ད་བོད་སྐད་ལ་ད་སྐུ་མཉེ་བྱས་བསམ་པར་སྣུམ་བྱུག་ཨ་ནི་པས་ཕུར་འདྲ་མི་འདྲ་བྱས་འདུག་ག་འོ་ད་དེའི་བཟོ་འདྲ་ཅིག་གྲོང་ཁྱེར་ནང་བསྡད་དུས་ཙང་ནས་ལས་ཀ་མང་པོ་བྱས། ཨ་ནི་ལྕགས་སྲིན་པོ་བྱས་རྙོག་དྲ་ཚ་པོ་ཡོད་དུས་ཙང་ནས་ཡང་མཚམས་མཚམས་ཅིག་སེམས་ཀྱི་པའི་མ་སཱཇ་རུ་ཏིས་ཏིས་བཏང་བ་ཡིན་ན་ཨ་ནི་ཏིས་ཅིག་ལྷོད་ལྷོད་རུ་ཆགས་བྱས། སེམས་ལ་གུ་ཡངས་རུ་ཐོབ་ཀྱི་ཡོད་པ་ཡིན་ཙང་ཨ་ནི་ཁོ་ཚོས་པའི་ཆོས་བྱས་ཟེར་ཏེ་ཏིས་ཅིག་སྐྱིད་པོ་གཏོང་ཡ་བཟོ་འདྲ། ལྷོད་ལྷོད་བཟོ་ཡ་བཟོ་འདྲ། དེ་འདྲའི་ཅིག་ལ་ཡང་མཐོང་བསྡད་མེད་འགྲོ་བསམ་གྱི་འདུག་ད་ཏན་ཏན་ཡོད་མ་རེད་ད། ངས་ཏན་ཏན་ཅིག་100%ངས་ཧ་གོ་མ་རེད། ཡིན་ནའི་འདུག་པ། ལྟ་ཚོད་ལ་དེ་འདྲའི་རུ་བྱོས་པའི་བཟོ་ཞིག་འདུག་ད་ཡིན་ནའི་དངོས་གནས་དྲང་གནས་ཅིག་ཆོས་རྣལ་མ་ཟེར་མ་རེད་པ། ཆོས་ཡང་དག་པ་བྱས་པ་ཡིན་ན་དེ་འདྲའི་རང་མ་རེད། ཆོས་ཟེར་དེ་ཅིག་སྐྱིད་པོ་གཏོང་ཡ་བཟོ་འདྲ། གནས་སྐབས་ཅིག་ལ་ཡ་སེམས་ལ་ཡ་ཅིག་ག་རེ་ལྷོད་ལྷོད་བཟོ་ཡ་བཟོ་འདྲ་ཅིག་དང་། ཨ་ནི་ཅིག་སྤྲོ་པོ་བཟོ་ཡ་བཟོ་འདྲ་དེ་འདྲའི་ཅིག་གཅིག་པོ་མ་རེད། གལ་སྲིད་དེ་འདྲའི་ཅིག་ལ་ཡ་ཆོས་ཟེར་དེ་དེ་ཙམ་ཞིག་ལ་ཡ་བའི་ངོས་འཛིན་བྱས་པ་ཡིན་ན། ཨ་ནི་ཕལ་ཆེར་ཅིག་ད་ཆོས་ཟེར་དེ་ཞིབ་ཞིབ་རང་དགོས་ཡ་མེད་དེ་འགྱུར་བ་ཅིག་ག་རེ་ཟེར་ན། ཅིག་སེམས་ལ་སྐྱིད་པོ་བཟོ་ཡ། སེམས་གནས་སྐབས་པའི་ཅིག་དཀའ་ངལ་མེད་པ་བཟོ་ཡ་རུ་ཅིག་ཡིན་ན། དེང་སང་ཅིག་སའི་ཀོ་ཐེ་ར་པི་ཟེར་མི་དེ་སེམས་ཁམས་རིག་པ་འདི་འདྲའི་དམིགས་བསལ་ཅིག་སེམས་ལ་ཡ་བཅོས་ཁ་བྱས་ནས་སེམས་ཀྱི་པའི་དཀའ་ངལ་སེལ་ཡ་དང་ཅིག་སེམས་ལ་ཡ་སྡུག་བསྔལ་མང་པོ་ཡོད་པ་འདི་གི་དེ་ལ་ཡ་ཨ་ནི་ཕན་ཚུན་ཅིག་ཕར་ག་ཚོད་པའི་སྐད་ཆ་བཤད་རེས་རེ་བ་བྱས་ཅིག་དེ་འདྲའི་ཐོག་ནས་ཅིག་སེམས་དཀའ་ངལ་སེལ་ཡ་དེ་འདྲའི་ཐབས་ལམ་ཡོད་རེད། ད་ནི་ཅིག་ལུས་ལ་དཀའ་ངལ་སེལ་ཡ་རུ་ཡིན་པ་ཡིན་ན་ད་ཁོ་སྨན་བཅོས་རིགས་སྣ་ཚོགས་ཤིག་ཡོང་བསྡད་ཡོད་རེད། བྱས་ཙང་ད་དེ་གའི་དེ་ལ་ཡ་བལྟས་ན་འགྲིག་གི་རེད་པ། ཡིན་གཅིག་མིན་གཅིག་ཅིག་ཆོས་ཟེར་ཅིག་དཀའ་ལས་ཁག་པོ་རུ་ཅིག་བཟོ་བསྡད་ཡ་ཅིག་ དགོས་ཡག་གང་མི་འདུག་བ། ད་ཡིན་པས་ནི་ཆོས་ཟེར་ཡག་གི་པའི་དམིགས་ཡུལ་རུ་དེ་གནས་སྐབས་པའི་སྐྱིད་པོ་བཟོ་ཡག་རུ་དང་ལྷོད་ལྷོད་བཟོ་ཡག་རུ་གཅིག་པོ་མ་ཡིན་པ། ད་གིན་ངས་གོང་དུ་ཞུས་པ་ནང་བཞིན། ང་ཚོ་ཅིག་ཕུགས་རྒྱང་རིང་པོ་ལ་ཡ་ཅིག་བདེ་སྐྱིད་ཡོང་ཡག་ཅིག་དང་། ལྷག་པར་དུ། ང་ཚོ་ཅིག་དུས་རབས་21་པའི་ནང་ལོགས་ལ་ཡ་ཕྱི་དངོས་པོའི་ཡར་རྒྱས་པའི་ཚད་མཐོ་པོ་ཞིག་འགྲོ་བསྡད་ཡོད་རེད། བྱས་ཙང་། ཐོག་མར་ཅིག་དུས་རབས་19་རེད། དུས་རབས་19་དང་20་དུ་བབ་པ་མི་ཚོའི་བསམ་པ་ལ་ཡ། ད་དངོས་པོའི་ཡར་རྒྱས་ཚད་མཐོ་པོ་ཞིག་ཕྱིན་བྱས་པའི་མཁོ་དགུ་ལོངས་སྤྱོད་ཐམས་ཅད་འཛོམས་པ་ཡིན་ན་ཨ་ནི་ང་ཚོ་པའི་དཀའ་ངལ་ཉུང་རུ་འགྲོ་ཡ་ཅིག་དང་། ཨ་ནི་ཅིག་ཚང་མ་ལོ་ཅིག་ཡིད་བདེ་བག་ཕེབས་རུ་ཅིག་ཡོང་གི་རེད་བསམ་ཅིག་དྲན་བསྡད་ཡོད་རེད། དེ་ཡིན་པས་ན་ད་ལྟ་དུས་རབས་21་པའི་སྐབས་ལ་ཡ་དངོས་པོའི་ཡར་རྒྱས་ག་ཚོད་ཅིག་གི་ཚད་མཐོ་བ་ཕྱིན་པ་ཡིན་ན་དེ་ཚོད་ཅིག་གི་མི་ལ་དཀའ་ངལ་མང་། རྙོག་དྲ་ཚ། ད་གང་ལྟར། མི་ཚང་མ་ལོ་ཅིག་པའི་ལྷོད་ལྷོད་བསྡད་ཡག་དུས་ཚོད་མེད་པ་རྦད་དེ་ཅིག་འཕྲུལ་ཆས་དང་དུས་ཚོད་འདི་འདྲས་ཀྱི་གར་ཤོར་འོག་ལ་ཡ་བའི་རྗེས་ཕྱིན་བྱས་པའི་དཀའ་ངལ་ཞེ་པོ་ཅིག་ཡོང་གི་འདུག་བ། ལུས་ངག་ཡིད་གསུམ་ཚང་མ་ལོ་གར་ཤོར་དཀའ་ངལ་ཞེ་པོ་ཅིག་ཡོང་བསྡད་ཡོད་རེད། བྱས་ཙང་ཨ་ནི་མི་ཚོས་གཞི་ནས་ཅིག་ཕྱི་དངོས་པོའི་ཡར་རྒྱས་ཕྱིན་པ་ཙམ་ཞིག་གིས་ཨ་ནི་སེམས་ལ་བདེ་སྐྱིད་ཡོང་གི་མེད་པ། ངེས་པར་དུ་ཅིག་སེམས་ཀྱི་བདེ་སྐྱིད་ཟེར་ཡ་དེ་ཨ་ནི་གང་ལྟར་ཅིག་སེམས་ཀྱི་དཔལ་ཡོན་ཟེར་ན་འདྲ་འདུག་གང་ལྟར་ཅིག་སེམས་ཐོག་ནས་ཅིག་བསམ་བློ་གཏོང་དགོས་ཡ་ཅིག་ཡིན་པ་ཅིག་ངོས་འཛིན་བྱས་བསྡད་ཡོད་རེད། དེ་ནས་དེའི་རྒྱུ་མཚན་ལ་བརྟེན་ནས། གང་ལྟར་ཅིག་བདེ་སྐྱིད་ངོ་མ་དང་དོན་དམ་པའི་བདེ་སྐྱིད་པའི་བདེ་སྐྱིད་ཡང་དག་པ་མཐར་ཐུག་པ་རུ་དེ། ཨ་ནི་ཕྱིའི་དངོས་པོའི་ཐོག་ནས་ཅིག་ཐོབ་ཡ་མེད་པ། ནང་སེམས་ཀྱི་ཐོག་ནས་བསམ་པར་བས་ད་ཅིག་བཙལ་དགོས་ཡ་ཅིག་དང་། ལྷག་པར་དུ་ཅིག་འདོད་ཆུང་ཆོག་ཤེས་ལ་སོགས་པ་དེ་འདྲས་ཀྱི་སེམས་ཀྱི་དཔལ་ཡོན་ཟེར་ན་འདྲ་འདུག་སེམས་ཀྱི་ཡོན་ཏན་དེ་གི་དེ་ལ་ཡང་ང་ཚོས་བསྟེན་དགོས་ཡ་ཅིག་ཆགས་བསྡད་ཡོད་པ་ཡིན་པ་རེད། དེ་འདྲས་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཅིག་ཆོས་ཉམས་ལེན་བྱེད་ཟེར་ཡ་དེ་གནས་སྐབས་སྐྱིད་པོ་ཡོང་ཡ་ཙམ་མ་ཡིན་པ། ང་ཚོའི་ཅིག་མི་ཚེ་ཧྲིལ་པོ་འདི་བདེ་སྐྱིད་ཡོང་བསྡད་ཡ་ཅིག་དང་། ད་ནི་དེ་ཙམ་དུ་མ་ཟད་པའི་ཅིག་ཚེ་རབས་ཕྱི་མ་དེའི་ཕྱི་མ་དེ་ཚོ་ལ་ཡིན་པ་ཡིན་ན་ཡང་བདེ་སྐྱིད་དང་ལྡན་པའི་ངང་ནས་ཅིག་ད་གང་ལྟར་བདེ་ནས་བདེ་བའི་ལམ་ལ་ཡང་འགྲོ་ཐུབ་ཡ་རུ་དེ་འདྲའི་ཞིག་གི་ག་རེ་ཞུ་བའི་ཕུགས་རྒྱང་རིང་པོའི་འཆར་གཞི་བཀོད་བསམ་བློ་གཏོང་དམིགས་ཡུལ་བཞག་བྱ་ཅིག་ལ་ཡང་ཨ་ནི་ཆོས་ཉམས་ལེན་བྱེད་ཟེར་གྱི་ཡོད་པ་འདྲ། དེ་འདྲ་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་འདི་འདྲའི་གི་ད་འཆར་གཞི་དེ་གནས་སྐབས་ཅིག་ང་ཚོས་ཅིག་པའི་ག་རེ་ཞུ་བའི་ད་ག་རེ་ཟེར་དང་། ལས་སླ་བཅོས་དང་སྟབས་བདེ་བཅོས་རུ་བྱས་བཞག་པ་དེ་ཕན་གྱི་ཡོད་མ་རེད། ད་མདོར་ན་ཉི་མ་རེ་རེའི་མི་ཚེའི་ནང་ལོགས་ལ་ཡ་ང་ཚོས་ཅིག་ཆོས་ཉམས་ལེན་ཟེར་ཡ་དེ་ཉམས་ལེན་གྱི་སླེབས་ཐུབ་པ་ཅིག་དང་འགྲོ་ཐུབ་པ་རུ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། ཨོ་ད་ཁྱེད་རང་ཚོ་ཅིག་ཚ་བ་ཆེ་མདོག་ཁ་པོ་ཞེ་པོ་ཅིག་འདུག་ང་རང་བསྡད་དུས་ཙ་ནས་ཁྱེད་རང་ཚོ་མཐོང་ཡོང་དུས་ཙ་ནས་ཅིག་རེད་ཡོང་འདུག་ད་དེ་རིང་ཡིན་དུས་ཙ་ནས། ད་གལ་ཆེ་ཤོས་དེ་ད་ཆོས་ཡིན་ན་ཡང་ད་ཆོས་བྱས་ཟེར་ཡང་དེ་ལ་ཡང་ཁོ་ག་རེ་ཞུ་ཡ་ད། དངོས་གནས་ཅིག་ཆོས་བྱས་ཟེར་ཅིག་ཚད་རེད་པ་འདི་སོ་མར་བས། ག་འདྲས་ཅིག་ལ་ཡང་ཆོས་བྱས་པ་ཟེར་གི་རེད། དཔེར་ན་ཅིག་མ་ཎི་བགྲངས་པ་དེ་ཆོས་རེད་དང་མ་རེད། ཅིག་སྐོར་ར་བརྒྱབ་པ་ཡིན་ན་ཆོས་རེད་དང་མ་རེད། ད་ནང་བཞིན་པའི་ག་རེ་ཞུ་ད་དཔེ་ཆ་བལྟས་པ་ཡིན་ན་ཆོས་རེད་དང་མ་རེད་ཟེར་ད་ཁོ་སྐད་ཆ་མང་པོ་ཡོང་གི་རེད་པ། ད་ཡིན་ན་ཆོས་བྱས་ཟེར་དེ་ཡང་འདི་འདྲ་ཅིག་པས་ལག་པ་མ་ཎི་ག་རེ་ལག་པ་ཕྲེང་བ་ཡོད་པ་ཙམ་ཞིག་གིས་མི་དེ་ཆོས་པ་རེད་ཟེར་ལབ་ཐུབ་མ་ད། དེ་ལབ་ཐུབ་དཀའ་ལས་ཁག་པོ་ཡིན་གྱི་རེད་གསུངས་འདུག་ལག་པ་མ་ཎི་ཡོད་པ་ཙམ་ཞིག་གིས་མི་དེ་ཅིག་ཆོས་པ་རེད་ཐག་བཅད་ཐུབ་ཡ་དཀའ་ལས་ཁག་པོ་རེད། ག་རེ་རེད་ཟེར་ན་ལག་ལ་ཕྲེང་བ་ཡོད་ན་ཡང་པས་ཁོག་པ་སོ་ལ་ནང་བཞིན་བྱས་དེ་གི་མི་མང་པོ་ཡོད་རེད་པ། ཁོག་པ་ནག་པོ་བྱས་དེ་གི་མི་མང་པོ་ཡོད་རེད་པ། ལག་པ་མ་ཎི་ཁུར་ཡ་ཡོད་ནའི་ཁོ་ཡང་ཅིག་དེ་ཡོད་པ་ཙམ་གྱིས་ད། ག་རེ་ཞུ་ཡ་ད། ཁོའི་སེམས་ལ་ཨ་ནི་པའི་འཕགས་པ་སྤྱན་རས་གཟིགས་ག་རེ་ཟེར་ད། པའི་ཉམས་ལེན་གྱི་སྙིང་པོ་ཅིག་བྱམས་པ་དང་སྙིང་རྗེའི་ཉམས་ལེན་ཡོད་ཟེར་ཐུབ་ཡ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོ་ཅིག་ཕྱིའི་རྣམ་འགྱུར་ཟེར་མ་རེད་པ། ད་ཅིག་དེ་གི་རེད། སྤྱིར་བཏང་དེ་གི་རེད། དགེ་བ་དེ་གྲས་ལ་བཞག་ཆོག་རེད། དེ་ཡིན་པ་ཡིན་ན་ཡང་དེ་ཙམ་ཞིག་ལ་ང་ཚོས་པའི་ཅིག་ཆོས་བྱས་པ་ཡིན་ཟེར་བ་ཅིག་པའི་བློར་བདེ་བྱས་བསྡད་བསྡད་ན་ཕལ་ཆེར་འགྲིག་གི་མེད་པའི་བཟོ་ཞིག་རེད། དངོས་ཡོད་གནས་ཚུལ་སྐད་ཆ་དྲང་པོ་བཤད་པ་ཡིན་ན་ང་ཚོས་པའི་ཐ་ན་པའི་ལག་པ་ལ་ཁུར་བ་ཙམ་དེ་ག་རེ་ཟེར་པའི་བཤད་མ་དགོས་པ་བྱས། ཁ་ནས་མ་ཎི་བགྲངས་བྱས་པའི་ག་རེ་ཟེར་ད། འདི་འདྲའི་བྱས་བསྡད་པའི་གནས་སྐབས་ལ་ཡིན་པ་ཡིན་ན་ཡང་ཨ་ནི་ག་རེ་ཟེར་ད། ཁ་ནས་མ་ཎི་བགྲང་གིན་བགྲང་གིན་ཅིག་བསམ་བློ་འདྲ་མི་འདྲ་གཏོང་ཆོག་རེད་པ་ད། ཁ་ནས་མ་ཎི་བགྲངས་པ་ཙམ་ཞིག་གིས་པའི་བསམ་བློ་དེ་པའི་འགྱུར་འགྲོ་གི་ཡོད་ན་དེ་ཡག་པོ་རེད་དེ། དེ་འགྱུར་གཏོང་མ་རེད་པ། ཁ་ནས་མ་ཎི་བགྲངས་ཨ་ནི་ཁོག་ནས་ཅིག་བསམ་བློ་འདྲ་མི་འདྲ་གཏོང་ཆོག་རེད་པ། དེ་འདྲ་ཡིན་དུས་ཙང་ནས་པའི་ཁ་དང་ག་རེ་ཟེར། ཁ་དང་སེམས་ཟེར་ན་འདྲ་འདུག་ཁ་དང་ནང་ཟེར་ན་པའི་ཁོ་གཉིས་མཐུན་པ་རེད་པ་ཅིག་ཏག་ཏག་བསྡད་ཡོད་མེད་ཐེ་ཚོམ་རེད་པ། དེ་འདྲ་ཡིན་དུས་ཙང་ནས་ཆོས་ཆོས་ཟེར་ཡ་དེ་གང་ལྟར་ཅིག་ནམ་རྒྱུན་ཁྱེད་རང་ཚོ་ཤེས་ཀྱི་ཡོད་ཀྱི་རེད་ད། སེམས་རྒྱུད་པའི་བཅོས་དགོས་པ། སེམས་ལ་བཟོ་བཅོས་རྒྱབ་དགོས་པ། ང་རང་ཚོ་ད་ལྟ་ཅིག་སོ་སོ་ཅིག་གཤིས་ཀ་ངན་པ་རུ་རླུང་ལངས་པོ་དང་ཨ་ནི་ཅིག་ཁོང་ཁྲོ་ཚ་པོ་ཨ་ནི་ཕྲག་དོག་ཆེན་པོ་དེ་འདྲས་ཅིག་ཡོད་པ་ཡིན་པ་ཡིན་ན་ཨ་ནི་ག་ལེ་ག་ལེ་དེ་ལ་ཡ་པའི་ཅིག་སྐྱོན་དུ་བལྟས་ནས་དེ་འདྲས་བྱས་པ་ཡིན་ན་མུ་མཐུད་ཅིག་འདུག་བྱས་བསྡད་པ་ཡིན་ན་ཅིག་སོ་སོ་ལ་ཡང་དཀའ་ངལ། སོ་སོའི་གི་ནང་མི་སྤུན་མཆེད་དེ་ཚོ་ལ་ཡང་དཀའ་ངལ། ཅིག་གྲོང་པ་ཁྱིམ་མཚེས་ལ་དཀའ་ངལ་རེད་ཤག་དེ་འདྲ་ཡིན་དུས་ཙང་སོ་སོ་བས་ཡར་རྒྱས་བཏང་བྱས་གཤིས་ཀ་བཟང་པོ་ཅིག་ཡོང་ཡ། ཕྲག་དོག་ཇེ་ཉུང་ཇེ་ཆུང་། ཨ་ནི་ཁོང་ཁྲོ་ག་རེ་ཟེར་ཇེ་ཉུང་རུ་དེ་འདྲ་ཅིག་བཏང་བྱས་ཨ་ནི་མི་བཟང་པོ་བྱེད་ཀྱི་ཡིན་བསམ་པ་རུ་དེ་འདྲ་ཅིག་གི་བས་བློ་ཐག་རུ་བཅད་བྱས། ཨ་ནི་ག་ལེ་ག་ལེ་འགྱུར་བ་རུ་བཏང་ཐུབ་པ་བྱས་པ་ཡིན་ན་ཨ་ནི་དེ་ལ་ཡང་ཨ་ནི་ཕལ་ཆེར་ཆོས་བྱས་པ་ཟེར་ལབ་ན་ཕལ་ཆེར་འགྲིག་གི་ཡོད་ཀྱི་རེད་བསམ་གྱི་འདུག་བྱས་ཙང་ཅིག་ཆོས་བྱས་མ་བྱས་ཟེར་ཡ་དེ་ད་མདོར་ན་སེམས་ལ་བཟོ་བཅོས་རྒྱབ་མ་རྒྱབ། ད་དེ་སེམས་བཟོ་བཅོས་རྒྱབ་ཟེར་ཡ་དེ་ཅིག་བླ་མ་རུ་ཅིག་ཡོང་བྱས་ཨ་ནི་དེ་པའི་སྔགས་འདྲ་པོ་ཅིག་བརྒྱབ་ནས་ཨ་ནི་དེ་ཅིག་བྱས་ནས་བཟོ་བཞག་གི་ཡོད་མ་རེད་པ། ད་གཙོ་བོ་གཙོ་བོ་སོ་སོས་སོ་སོ་ལ་ཡ་པའི་གར་གྲོས་བསྡུར་བྱས། སོ་སོ་སོ་ལ་ཡ་པའི་སྐད་བཤད། སྐད་བཤད་སོ་མ་རེད། ད་ཅིག་སོ་སོ་སོ་ལ་ཡ་གང་ལྟར་བསླབ་བྱ་བརྒྱབ། སོ་སོའི་ལམ་སྟོན་སོ་སོས་བྱས། སོ་སོའི་དགེ་རྒན་སོ་སོས་བྱས་ནས་ད་མདོར་ན་རང་ལ་ཡ་ལམ་ཁ་མ་ནོར་བ་ཅིག་དང་མདུན་ལམ་མ་ནོར་བ་ཅིག་སོ་སོས་སོ་སོ་ལ་པའི་གསོལ་རས་གནང་དགོས་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་ཆོས་བྱེད་སྟངས་མ་ནོར་བ་དེ་དེ་འདྲ་ཅིག་མེད་འགྲོ་བསམ་དེ་འདྲ་ཅིག་དྲན་གྱི་འདུག་ད་ཡིན་པའི་ཅིག་ཟབ་པོ་རུ་རྒྱ་ཆེན་པོ་མང་པོ་བཤད་པ་ཡིན་ན་ད་མང་པོ་ཞིག་བཤད་ཡ་ཡོད་རེད། ཡིན་པ་ཡིན་ན་ང་ཚོ་དེ་འགག་ཐུག་ས་རེད་པ་དེ། ངས་ནི་མི་བཟང་པོ་ཅིག་བསམ་པ་བཟང་པོ་ཅིག་བྱེད་མ་ཐུབ་པ་དེ་ལ་ཐུག་བསྡད་འདུག་ག་མི་བཟང་པོ་ཅིག་དང་བསམ་པ་བཟང་པོ་ཅིག་བྱེད་མ་ཐུབ་ན་ད་དེའི་ཡན་ཆོད་ལ་ཡང་ཨ་ནི་པའི་བསམ་བློ་གཏོང་ཡ་ཞེ་དྲག་མེད་རེད་ད། ཅིག་ཐམས་ཅད་མཁྱེན་པ་དང་ཅིག་སངས་རྒྱས་དང་ཅིག་བྱང་ཆུབ་སེམས་དཔའ་དང་ཅིག་ཐམས་ཅད་མཁྱེན་པ་དང་ཅིག་ཟེར་ཡ་དེ་ཚོ་དཀའ་ལས་ཁག་པོ་ཞེ་དྲག་རེད་པ། དེ་རིང་དུས་ཙང་ནས་ད་མི་བཟང་པོ་ཅིག་བསམ་པ་བཟང་པོ་རུ་ཅིག་མི་བཟང་པོ་ཟེར་ན་མ་ཟད་ད་མི་བཟང་པོ་ཟེར་ཡ་དེ་ཅིག་ཕྱི་ལོགས་པའི་གདོང་པ་པའི་རྫིག་པོ་ཡོད་བསྡད་པ་མཛེས་པོ་ཡོད་བསྡད་པ་ཨ་ནི་པའི་ཅིག་སྙིང་རྗེ་པོ་ཡོད་བསྡད་པ་པའི་ཚད་གཞི་ལོངས་པ་ཡོད་བསྡད་པ་དེ་འདྲའི་ཅིག་གཅིག་པུའི་མི་བཟང་པོ་ཟེར་གྱི་ཡོད་མ་རེད། ད་མི་བཟང་པོ་ཆགས་མི་ཆགས་ཟེར་ཡ་དེ་སེམས་བཟང་པོ་ཡོད་མེད་ད་དེ་འདྲའི་ཅིག་ལ་རག་ལས་འདུག་བ། དེ་རིང་དུས་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ད་གང་ལྟར་པའི་ཅིག་ང་ཚོས་ནམ་རྒྱུན་ཆོས་ཉམས་ལེན་བྱས་མ་བྱས་ཟེར་ཡ་དེ་གང་ལྟར་ཅིག་སེམས་ལ་བཟོ་བཅོས་ཐེབས་ཀྱི་འདུག་དང་མི་འདུག་དེ་ལ་ཡ་པའི་ག་རེ་ཟེར་གནད་འགག་རྩ་རུ་དེ་ཟིན་བྱས་ཨ་ནི་ཅིག་ཆོས་ཉམས་ལེན་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ཤག་དེ་འདྲའི་བྱས་པ་ཡིན་ན་ཨ་ནི་གཞི་ནས་ཅིག་ཆོས་ཉམས་ལེན་བྱས་པ་དེ་སོ་སོའི་མི་ཚེ་ལ་འགྱུར་བ་རུ་ཅིག་དང་བདེ་སྐྱིད་ཅིག་སྤྲད་ཐུབ་ཀྱི་རེད་བ། གཞན་མ་གཏོགས་ཨ་ནི་ཅིག་སོ་སོའི་ཆོས་ཉམས་ལེན་རུ་བྱས་བསྡད་ཀྱི་ཡོད་ཟེར་ག་བྱས་ཡིན་པ་ཡིན་ན་ཡང་དམིགས་བསལ་གྱིས་སོ་སོའི་མི་ཚེའི་ནང་ལོགས་ལ་ཡང་འགྱུར་བ་འདི་ཕྱིན་སོང་ཟེར་ཡ་ཅིག་བཟང་ཕྱོགས་ཀྱི་འབྲས་བུ་འདི་ཐོན་སོང་ཟེར་ཡ་ཅིག་མིག་བལྟས་ཡ་མེད་ན། ཨ་ནི་ག་ལ་ཁ་པར་བ་དེ། ཆོས་ཉམས་ལེན་བྱས་པ་དེ་དོན་མེད་ཀྱི་བཟོ་འདྲ་ཆགས་འགྲོ་གི་རེད་པ། དེ་ནས་དུས་དེའི་རྒྱུ་མཚན་ལ་བརྟེན་ནས། ཅིག་ཆོས་བྱེད་སྟངས་མ་ནོར་བ་ཅིག་དགོས་པ་དེ་གལ་ཆེན་པོ་ཞིག་རེད། ག་རེ་ཟེར་ན་ང་ཚོ་ཚང་མ་ཅིག་ནང་པ་སངས་རྒྱས་པ་ཡིན་ཟེར་གྱི་ཡོད་རེད། སངས་རྒྱས་ལ་པའི་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ་མཆི་ཟེར་གྱི་ཡོད་རེད། དེ་ནས་ཡིན་དུས་ཙང་ད་དཀོན་མཆོག་གསུམ་ལ་པའི་སྐྱབས་སུ་ཕྱིན། ནང་པ་སངས་རྒྱས་པ་ཡིན་པ་ཁས་ལེན་ཚར་དུས་ཙང་ནས་ད་དེ་ཅིག་ཕན་ཐོགས་རེ་ཅིག་ཡོང་དགོས་རེད་པ། གྲུབ་འབྲས་རེ་ཐོན་དགོས་རེད་པ། དེ་མ་ཐོན་ན་ནི་དེ་ད་ཅིག་ཡིན་བསྡད་བསྡད་པ་དེ་མཚམས་མཚམས་དེ་ཕན་རྒྱུ་བཞག་ནས་གནོད་ཡོང་འདུག་ད་དེང་སང་འཛམ་བུ་གླིང་ཐོག་ལ་ཡ་པའི་དཀའ་ངལ་མང་པོ་ཅིག་ཆོས་ལུགས་ཕན་ཚུན་ཅིག་ཆོས་ལུགས་ཀྱི་འཐེན་འཁྱེར་དང་ཆོས་ལུགས་ཀྱི་འཐབ་རྩོད་ལ་བརྟེན་ནས་ཡོང་བསྡད་ཡ་དེ་དཀའ་ངལ་མང་པོ་ཡོང་འདུག་དེ་ལ་ང་ཚོ་ཅིག་བོད་ཀྱི་འདས་པའི་ལོ་རྒྱུས་ཐོག་ལ་བལྟས་པ་ཡིན་ན་ད་བས་འདྲ་མི་འདྲ་དཀར་པོ་དང་ནག་པོ་དང་སེར་པོ་དང་ལོ་རྒྱུས་འདྲ་མི་འདྲ་མང་པོ་ཞིག་ཡོད་རེད་ད། དེ་འདྲ་ཡིན་དུས་ཙང་ནས་ད་དེ་གི་དེ་ཚང་མ་ལོ་བས་གར་ཤོག་ཡོད་དེ་དངོས་གནས་བྱས་པ་ཅིག་སོ་སོའི་ཆོས་ཟེར་ཡ་དེ་ང་ཚོ་ཚང་མ་ལ་ཅིག་ཕན་ཚུན་གཅིག་གིས་གཅིག་ལ་ཡ། འགྲོ་བ་མི་ཕན་ཚུན་གཅིག་གིས་གཅིག་ལ་ཡ་བའི་མཛའ་བརྩེ་ཡོང་ཡ། ཕན་ཚུན་གཅིག་གིས་གཅིག་ལ་འཆམ་མཐུན་ཡོང་ཡ། དེ་ཙམ་དུ་མ་ཟད་པའི་ཅིག་འཛམ་གླིང་པའི་ས་གཞི་ཧྲིལ་པོ་འདིའི་ཐོག་ལ་ཡ་ཡོད་བསྡད་པའི་སེམས་ཅན་ཡོད་དོ་ཅོག་ལ་ཡ་བའི་ང་ཚོས་པའི་ཀུན་སྙོམས་ཀྱི་པའི་བྱམས་བརྩེ་དང་། ཨ་ནི་ཅིག་བརྩི་བཀུར་བྱ་ཡ་མཐོང་བྱ་ཡ་བཀུར་སྟི་བྱ་ཡ་རུ་ད་དེ་འདྲ་ཅིག་ཆེད་དུ་ང་ཚོ་ཆོས་ཉམས་ལེན་བྱེད་ཀྱི་ཡོད་རེད། མ་གཏོགས་ང་ཚོ་པའི་གཅིག་གིས་གཅིག་ལ་པའི་ག་ཤོད་འཁྲུག་པ་རྒྱག་ཡ་རུ་དང་པའི་འཐེན་འཁྱེར་བྱེད་ཡ་འཐབ་རྩོད་བྱེད་ཡ་འཁོན་འཛིན་བྱེད་ཡ་ཆེད་དུ་ཆོས་ཉམས་ལེན་བྱེད་ཀྱི་ཡོད་མ་རེད། ད་ཡིན་མིན་ད་ང་ཚོས་ཆོས་ཉམས་ལེན་བྱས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 ་པའི་མགོ་མཁྲེགས་རུ་མཁྲེགས་རུ་མཁྲེགས་རུ་ཕྱིན། ད་དེ་ཅིག་ཁྱད་མཚར་རུ་བྱས་ད། ད་དེ་དེ་འདྲ་བྱས་ཡོང་དུས་ཙང་ང་མཚམས་མཚམས་པའི་དྲན་ངེས་ད་དེ་འདི་ད་པ་ནང་པ་སངས་རྒྱས་པ་མིན་ཟེར་ལབ་བྱས་ན་དགའ་མེད་འགྲོ་ཟེར། ད་དེ་མིན་ཟེར་ལབ་བྱས་ན་ཡང་དེ་ཁོ་དཀའ་ངལ་རེ་ཞིག་འདུག་བྱས་ཙང་ད་མདོར་ན་ཅིག་མིང་ག་འདྲ་ཞིག་བཏགས་ན་མ་བཏགས་ནས་ད་གང་ལྟར་སོ་སོའི་གི་སེམས་ཀྱི་པའི་བསམ་བློ་ཡག་པོ་ཞིག་བཏང་མ་ཐུབ་ན། འོ་ད་མིང་ག་རེ་མ་གོ་ག་རེ་བཏགས་བཞག་ནས་ཕན་ཐོགས་ཟེར་གྱི་མི་འདུག་འདི་ཡིན་དུས་ཙང་ནས། དེའི་རྒྱུ་མཚན་བསྟན་ནས་ད་གང་ལྟར་ཆོས་ཚུལ་བཞིན་དུ་ཉམས་ལེན་བྱེད་དགོས་པ་དེ་གལ་ཆེན་པོ་ཞིག་རེད། ག་རེ་ཟེར་ན་ད་ང་ཚོ་ང་ཅིག་བླ་མའི་མིང་རེ་ཞིག་ཡོད་རེད། བྱས་ཙང་བླ་མའི་མིང་རེ་ཞིག་ཡོད་པ་ཡིན་དུས་ཙང་ནས་ད་མང་ཚོགས་ཚོ་ལ་ཡང་མ་ཆོས་དེ་མ་ཅིག་ཆོས་ཀྱི་ཐོག་ནས་མ་འགྲེལ་བཤད་རེ་ཞུ་དགོས་ཀྱི་ཡོད་རེད། དེ་ཞུ་ཡོང་དུས་ཙང་ནས་ད་ང་ཚོ་ལ་དཀའ་ངལ་རེ་ཞིག་ཡོད་རེད་ད། ད་ང་ཚོས་མ་འགྲེལ་བཤད་ཏག་ཏག་ཞུ་ཐུབ་ཀྱི་ཡོད་ན་མེད་ན། ང་ཚོས་ཀྱི་འགྲེལ་བཤད་ཅིག་ཏག་ཏག་རུ་ཞུ་ཐུབ་པའི་དབང་དུ་བཏང་པ་ཡིན་ནའི་མང་ཚོགས་ཚོས་ག་ཚོད་ཅིག་ཧ་གོ་ཐུབ་ཀྱི་ཡོད་ན། པའི་ཆོས་གསུང་མཁན་གྱི་བླ་མ་རྦད་དེ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་པ་ཡིན་ནའི་མང་ཚོགས་ཚོས་ཀྱི་དེ་ག་ཚོད་ཅིག་གི་པའི་དོ་སྣང་རུ་ཅིག་དང་ད་ན་ཞིག་ཏག་ཏག་ཅིག་མཁྱེན་ཐུབ་ཀྱི་ཡོད་ན་མེད་ན། དེ་འདྲའི་ཅིག་སེམས་ཁྲལ་རུ་ཞིག་ཡོང་གི་ཡོད་རེད། གལ་སྲིད་ཡང་མང་ཚོགས་ཚོས་ཅིག་ཆོས་མ་བླ་མས་མ་བཤད་བཞག་པ་འདི་ལ་ཡ་གོ་བ་བེ་ཏག་ཏག་ཅིག་མ་ལོན་པ་བྱས་གོ་བ་ལྡོག་ཕྱོགས་ལོག་པ་ཡིན་ན་ཨ་ནི་དཀའ་ལས་ཁག་པོ་ཡོང་གི་རེད། ད་མང་ཚོགས་ཚོའི་ཅིག་རེ་བ་དེར་ཅིག་སྐྱབས་གནས་རེད་དེ་བླ་མ་དེ་ཚོ་བཅོལ་ཡོད་རེད། བྱས་ཙང་བླ་མས་མ་ཅིག་བཤད་དེ་མང་ཚོགས་ཚོས་ཅིག་གི་གར་ཤོར་ཡག་པོ་ཏག་ཏག་རུ་ཅིག་གོ་བ་ལོན་མ་ཐུབ་བྱས་འདིའི་བར་དུ་དེ་ནས་ཨ་ནི་ཅིག་གོ་བ་ལྡོག་ཕྱོགས་རུ་ལོག་དེ་འདྲ་བྱས་པ་ཡིན་ན་ཨ་ནི་དེ་འགན་ཆེ་པོ་ཞིག་རེད་པ། དེ་འདྲའི་འདིའི་རྒྱུ་མཚན་བརྟེན་ནས། ད་མདོར་ན་ངའི་སྐད་ཆ་རྡོག་རྡོག་རེད་པ་དེ་ག་རེ་ཟེར་ན། ཆོས་བྱས་ཟེར་ཡ་དེ་ད་མདོར་ན་སེམས་ལ་ཕན་ཐོགས་ཡོང་ཐུབ་ཡ་ཅིག་དང་། སེམས་ལ་འགྱུར་བ་དང་། གཤིས་ཀ་ལ་ཡང་འགྱུར་བ་དང་བྱེད་དགོས་ན་གལ་ཆེན་པོ་ཞིག་རེད་འདུག་པ། ངས་ངོ་ཤེས་པ་དེ་མང་པོ་ཡོད། རེད་དེ། ཁ་ཤས་ཀྱིས་ཁོང་ཁྲོ་ཚ་པོ་དེ་འདྲ་ཡོད་རེད། ད་དེ་ཚོ་ཅིག་ཏིས་འགྱུར་བ་རེ་བཏང་ན་ཡག་པོ་མེད་འགྲོ་ཟེར། ད་འདི་ངའི་གཤིས་ཀ་རེད། འགྱུར་བ་བཏང་ཡག་པོ་མེད་འགྲོ་གཤིས་ཀ། ད་དེ་བྱེད་ཆོག་ཟེར་མི་འདུག་བ་ད། ད་ཁོ་འགྱུར་བ་བཏང་གི་མིན་ཟེར་བ་རེད། ད་གཤིས་ཀ་ཡིན་ཙང་འགྱུར་བ་བཏང་གི་མིན་ཟེར། ད་ཡིན་ནའི་ཅིག་སངས་རྒྱས་ཀྱི་ཡིན་ཟེར་བ་རེད། ད་འགྱུར་བ་མ་བཏང་བར་སངས་ག་རེ་ཟེར་གྱི་ཡོད་ན་གང་ཤེས། པས་འདི་སེམས་ཅན་ཐ་མལ་པར་ཅིག་ཨ་ནི་པས་ཉི་མ་གཅིག་ལ་སྟོབས་དེ་ག་ལ་ཅིག་སངས་རྒྱས་རུ་ཆགས་འགྲོ་ཡ་ཅིག་ཡོད་ན་གནས་ཚུལ་ག་རེ་མ་གཏོགས་གཞན་པས་ཅིག་ག་རང་ཚོ་པས་མ་དག་མ་དག་དག་པ་ཤིན་ཏུ་རྣམ་དག་གོ་རིམ་བཞིན་ཟེར་སྐད་ཆ་ཞིག་བཤད་ཡོད་རེད། བྱས་ཙང་ཁོ་པས་ཅིག་དྲི་མ་རེ་མ་སོང་ནས་པས་རིམ་པས་བཞིན་དུ་པ་སྦྱངས་ནས་ཨ་ནི་རིམ་པས་བཞིན་དུ་པས་གར་ཤོག་ཡ་ཡར་རྒྱས་འགྲོ་ཡ་ཅིག་མ་གཏོགས་པས་དྲི་མ་གཙང་ནས་སྦྱང་མི་དགོས་པ་ལ་ཡ་ཨ་ནི་ཉི་མ་གཅིག་སྟོབས་དེ་ག་ལ་ཡ་ཅིག་སངས་རྒྱས་རེ་ཞུ་ཡ་རེད་དཀའ་ལས་ཁག་པོ་རེད། སངས་རྒྱས་ལབ་ཀྱི་འདུག་བ། སངས་ཟེར་ཡ་དེ། ད་ག་ལ་ཅིག་དྲི་མ་སངས་པ་ལ་གོ་གི་འདུག་བ། ཅིག་རྒྱ་གར་སྐད་ཅིག་ཟེར་ཡ་ཅིག་ཡོད་རེད་ཟེར། མ་གཞི་རྒྱ་གར་དེ་ཧིན་དིའི་སྐད་དེ་ངས་ཡག་པོ་ཞེ་དྲག་རེད་གོ་མེད། ཅིག་ལྐུགས་པ་ལ་བུ་དུ་ན་ཅིག་ལབ་ཀྱི་རེད་ཟེར་བས། ལྐུགས་པ་ལ། བྱས་ཙང་དེ་ལྐུགས་པ་དེ་གི་ཨ་ནི་ཞབས་ཀྱུ་དེ་བུ་དུ་དེ། ཞབས་ཀྱུ་དེ་ཚུར་བཀོག་བཞག་ན་ཨ་ནི་བུ་ད་ཆགས་འགྲོ་གི་རེད། བྱས་ཙང་སངས་རྒྱས་དང་ག་རེ་ཟེར། ད་མདོར་ན་ང་ཚོ་ཅིག་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། རང་བཞིན་ལྷན་སྐྱེས་ཀྱི་ཆ་ནས་ཟེར་ན་འདྲ་འདུག་གཤིས་ཀྱི་ཆ་ནས་ང་ཚོ་ཅིག་སངས་རྒྱས་ཡག་གི་ནུས་པ་རེད་ཟེར་ན་མ་གཏོགས་ས་བོན་རེད་ཟེར་ན་མ་གཏོགས་ད་དེ་ང་ཚང་མ་ལ་ཡ་མྱོང་བསྡད་ཡོད་རེད། སེམས་ཅན་རྣམས་ནི་སངས་རྒྱས་ཉིད། འོན་ཀྱང་གློ་བུར་དྲི་མས་བསྒྲིབས། དེ་འདྲའི་ཅིག་ཚིག་ཞིག་ཡོད་རེད་པ། ད་དེ་སེམས་ཅན་རྣམས་ནི་སངས་རྒྱས་ཉིད་ཟེར་དུས་ཙང་ན་པའི་རེ་བ་ཆེ་མདོག་ཁ་པོ་ཞིག་ཡོད་རེད་ད། འོན་ཀྱང་གློ་བུར་དྲི་མས་བསྒྲིབས་ཟེར་དུས་ཙང་དེ་ནི་ཡང་དེ་ཅིག་ག་རེ་ཞུ་མ་མགོ་སྒུར་ཚུལ་བྱེད་དགོས་ཡ་ཅིག་བྱས་ཙང་ག་ད་ང་ཚོ་ཅིག་སངས་རྒྱས་ཡག་གི་ནུས་པ་ཟེར་ན་འདྲ་འདུག་ད། རང་བཞིན་གནས་རིགས་ཟེར་ན་འདྲ། ད་གང་འགྲེལ་བཤད་མང་པོ་རྒྱག་ད་གང་ལྟར་ཤེས་ན་མ་ཤེས་ན་ད་གང་ལྟར་སངས་རྒྱས་ཡག་གི་ནུས་པ་ཟེར་ན་འདྲ་འདུག་ས་བོན་ཟེར་ན་འདྲ་དེ་ང་རང་ཚོ་ཡོད་རེད། ད་ནང་བཞིན་ང་རང་ཚོ་རང་བཞིན་གྱི་གཤིས་ཀྱི་དེ་ནེ་ཅུ་རལ་ཟེར་མ་རེད་པ། ད་རང་བཞིན་དེ་ཨ་ནི་དྲི་མ་མེད་པ་གཙང་མ་རེད། ཡིན་ན་ཡང་གློ་བུར་གྱི་ད་ང་ཚོ་ད་ག་རེ་ཞུ་རེད་ད། ཁོ་ག་རེ་ཞུ་རེད་ད། གནས་སྐབས་ཅིག་དྲི་མས་བསྒྲིབས་ཟེར་ནའང་འདྲ་འདུག་གནས་སྐབས་ང་ཚོས་དེའི་གནས་ལུགས་དེ་མ་མཐོང་བྱས་བསྡད་ཡོད་རེད། དེ་ནས་ཡིན་དུས་ཙང་ནས་ད་ཁོ་དྲི་མ་དེ་བསལ་བ་ཡིན་ན་ཁོ་གནས་ལུགས་མངོན་དུ་འགྱུར་རེད་ཟེར་བྱས་དེ་འདྲ་ཅིག་སྐད་ཆ་འདུག་ག་དེ་ཡིན་དུས་ད་མདོར་ན་དྲི་མ་བསལ་ཡག་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ད་དེ་ནས་ད་མང་པོ་ཞིག་ཞུས་ནས་ཆོག་ས་གང་ཡང་མི་འདུག་ད་དེ་ནས་མར་མུ་མཐུད་ནས་ད་དེ་རིང་སྒྲོལ་མའི་དབང་བསྐུར་བྱས་ཡིན་པ་རེད། བྱས་ཙང་ད་དེ་ལ་ཡང་ཅིག་སྒྲོལ་མའི་གི་སྒྲོལ་མ་རྗེ་བཙུན་མ་འཕགས་མ་སྒྲོལ་མ་དང་རྗེ་བཙུན་མ་འཕགས་མ་སྒྲོལ་མའི་མཚན་དེ་ང་ཚོ་ཚང་མས་རྟག་པར་ཐོས་བསྡད་ཡོད་རེད། ད་རྗེ་བཙུན་མ་འཕགས་མ་སྒྲོལ་མའི་ད་ལོ་རྒྱུས་རུ་བིས་ཞུས་པ་ཡིན་མིན་ན། སྔོན་པའི་བསྐལ་པ་དཔག་ཏུ་མེད་པའི་སྔོན་རོལ་ལ་ཡང་། འཇིག་རྟེན་གྱི་ཁམས་སྣ་ཚོགས་པའི་འོད་ཅེས་བྱ་བ་དེ་འདྲ་ཅིག་ཡ། ཨ་ནི་སངས་རྒྱས་པའི་རྔ་སྒྲ་ཞུ་ཡ་ཅིག་བྱུང་བ་རེད། དེའི་དུས་ལ་ཡ་ཨ་ནི་རྒྱལ་པོ་གཅིག་གི་བུ་མོ་ཡེ་ཤེས་ཟླ་བ་ཞེས་བྱ་བ་ཅིག་བྱུང་། ཡེ་ཤེས་ཟླ་བ་ཞེས་བྱ་བ་ཞིག་བྱུང་བ་རེད། ཨ་ནི་དེའི་བུ་མོ་དེ་ཨ་ནི་སངས་རྒྱས་རྔ་སྒྲ་ལ་པའི་དད་པ་ཤུགས་ཆེན་པོ་ཞིག་སྐྱེས་ནས། ཨ་ནི་སངས་རྒྱས་དེ་གི་སངས་རྒྱས་དེ་དང་ཨ་ནི་སངས་རྒྱས་དེའི་འཁོར་ལ་ཡོད་པའི་བྱང་ཆུབ་སེམས་དཔའ་དང་ཨ་ནི་དགྲ་བཅོམ་པའི་ཚོགས་དཔག་ཏུ་མེད་པ་ཡོད་པ་དེ་གི་དེ་ལ་ཡ་ལོ་བྱེ་བ་བརྒྱ་སྟོང་གི་བར་དུ་བསྙེན་བཀུར་རིམ་གྲོ་ཞུས་པ་རེད། བསྙེན་བཀུར་རིམ་གྲོ་ཞུས་ནས་ཨ་ནི་མཐར་ཁོ་རང་གིས་ད་ཅིག་བླ་ན་མེད་པ་བྱང་ཆུབ་ཏུ་སེམས་བསྐྱེད་ནས་བྱང་ཆུབ་ཏུ་ཐུགས་བསྐྱེད་པ་རེད། དེའི་སྐབས་ལ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པའི་སྐབས་ལ་ཡ། ཨ་ནི་སངས་རྒྱས་རྔ་སྒྲའི་གི་འཁོར་དགེ་སློང་འདི་ཚོས། ཨ་ནི་ཁྱོད་རང་གི་ད་དེ་རིང་ལུས་རྟེན་འདི་བུད་མེད་ཀྱི་ལུས་རྟེན་ཡིན་པ་ཡིན་ཙང་ལུས་རྟེན་འདི་ཁོ་ན་ལ་ཡ་བའི་སྐྱེས་པའི་ལུས་རྟེན་དུ་གྱུར་ནས་སྐྱེས་པ་ཕོ་ཡི་ལུས་རྟེན་དུ་གྱུར་ནས་ཨ་ནི་བསྟན་པ་ལ་བྱ་བ་བྱེད་པའི་སྨོན་ལམ་བཏབ་པ་ཡིན་མིན་ན། སྨོན་ལམ་བཏབ་པ་བཞིན་དུ་ལམ་སང་འགྲུབ་ཀྱི་རེད། དེ་འདྲས་དགེ་སློང་དེ་ཚོའི་བུ་མོ་ལ་ཡ་བུ་མོ་ཡེ་ཤེས་ཟླ་བ་ལ་དུ་གསུངས་པ་རེད། དེ་ལ་ད་བུ་མོ་ཡེ་ཤེས་ཟླ་བས་ཀྱིས་ད་མང་པོ་ཞིག་གསུངས་ཡོད་རེད། ད་མདོར་ན་ག་ཅིག་ཕོ་མོའི་གི་དབྱེ་བ་ཤར་ཡག་མི་འདུག་ཟེར། དེ་འདྲ་ཡིན་དུས་ཙང་ནས་དོན་དམ་ཅིག་སྐྱེས་པ་དང་བུད་མེད་ཀྱི་དབྱེ་བ་ཞིག་ད་ཡོད་མ་རེད་ཟེར། དེ་ནས་ཡིན་དུས་ཙང་ནས་དོན་དམ་པ་ལ། དེ་ནས་ཡིན་དུས་ཙང་ནས་ཅིག་ཕ་འཇིག་རྟེན་གྱི་འཁྲུལ་སྣང་ལ་བའི་སྐྱེས་པ་དང་བུད་མེད་ཅེས་པའི་ཐ་སྙད་བཏགས། འདི་ལ་ཡང་བའི་སྒྲོ་བཏགས། ཨ་ནི་ཅིག་འདི་འདྲ་བྱས་ཏེ། ཨ་ནི་ག་ཚོད་འཁྲུལ་པ་རེད་མ། ག་ཚོད་འཁྲུལ་པ་སྒྲོ་བཏགས་པ་ཁོ་ན་རེད། གསུངས་བྱས། དེ་གང་ལྟར་ཅིག་སྐྱེས་པ་ཕོ་ཡི་ལུས་རྟེན་ལ་ཡང་ཅིག་བྱང་ཆུབ་ཐོབ་པར་འདོད་པའི་སྨོན་ལམ་བཏབ་མཁན་མང་པོ་ཞིག་ཡོད་རེད། བྱས་ཙང་བདག་གིས་ཨ་ནི་བུད་མེད་ཀྱི་ལུས་རྟེན་ལ་ཡང་འགྲོ་བའི་དོན་བྱས་ནས་བྱང་ཆུབ་མཆོག་ཏུ་སྨོན་ལམ་བཏབ་ཀྱི་ཡིན་གསུངས་ནས། ད་ བདག་གིས་འཁོར་བ་མ་སྟོངས་ཀྱི་བར་དུ་བུད་མེད་ཀྱི་གཟུགས་ལ་བརྟེན་ནས་འགྲོ་བའི་དོན་བྱེད་པར་གྱུར་ཅིག་ཅེས་བྱང་ཆུབ་མཆོག་ཏུ་སྨོན་ལམ་བཏབ་པ་ཡིན་པ་རེད་གསུངས། དེ་ནས་ཨ་ནི་རྒྱལ་པོའི་བུ་མོ་དེ་རྒྱལ་པོའི་ཕོ་བྲང་དུ་ཞུགས་ནས་ལོ་བྱེ་བ་བརྒྱ་སྟོང་གི་བར་དུ་ཏིང་ངེ་འཛིན་བསྒོམ། ཏིང་ངེ་འཛིན་བསྒོམས་ནས་ཨ་ནི་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་ཟེར་བ་རེད། ད་འདི་འདྲའི་མཐོང་ལམ་འདི་འདྲའི་ཐོབ་བྱས་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ། ཨ་ནི་སྟོང་ཉིད་རྟོགས། སྟོང་ཉིད་རྟོགས་ནས་ཨ་ནི་འགྲོ་བ་མང་པོ། དེའི་རྗེས་ལ་ཡང་འགྲོ་བ་མང་པོ་ཡོངས་སུ་སྒྲོལ་བ་ཞེས་བྱ་བའི་ཏིང་ངེ་འཛིན་ལ་ཡང་ཞུགས་ནས། ཨ་ནི་ཏིང་ངེ་འཛིན་དེའི་མཐུ་ལ་བརྟེན་ནས་སྔ་དྲོ་ཁོ་ན་ལ་ཨ་ནི་སེམས་ཅན་བྱེ་བ་བརྒྱ་སྟོང་མང་པོ་བསྒྲལ་ནས་ཨ་ནི་ག་རེ་ཞུ་བ་ཡིན། དེ་གའི་དེ་ཅིག་ག་རེ་ཞུ་ད། སྟོང་ཉིད་མངོན་སུམ་རྟོགས་པའི་ལམ་ལ་བཀོད་ཐུབ་ཡོད་རེད། བྱས་ཙང་ད་དེ་འདྲའི་ཅིག་གིས་པའི་སྔ་དྲོ་གཅིག་ཁོ་ན་ལ་ཡང་དེ་འདྲ་བའི་ཅིག་སེམས་ཅན་དཔག་ཏུ་མེད་པ་དོན་བྱས་ནས་སེམས་ཅན་དཔག་ཏུ་མེད་པ་སྒྲོལ་བ་ཡིན་དུས་ཙང་ནས་དེ་ནས་སྒྲོལ་མ་ཞེས་པའི་མཚན་དེ་དེ་འདྲས་སུ་ཐོགས་པ་རེད། ད་དེ་ལ་སོགས་པ་ད་མང་པོ་བཤད་བཤད་ཡོད་རེད། བྱས་ཙང་ད་མདོར་ན་བོད། རྒྱ་གར་འཕགས་པའི་ཡུལ་དང་བོད་ཀྱི་གྲུབ་ཆེན་རྣམས་ཞལ་མཐུན་པར་ཨ་ནི་ཅིག་ཐུན་མོང་གི་དངོས་གྲུབ་སྒྲུབ་ཡག་དང་ལྷག་པར་དུ་ཅིག་འཇིགས་པ་སེལ་ཡག་འཇིགས་པ་བརྒྱད་དང་16་ལ་སོགས་པ་དེ་འདྲས་ཞི་ཡག་ལ་རྗེ་བཙུན་སྒྲོལ་མ་འདི་ཉིད་མཆོག་ཏུ་གྱུར་པ་ཡིན་ཞེས་འདི་འདྲས་ཅིག་ག་རེ་ཞུ་བའི་བཞེད་པ་དེ་འདྲས་ཡོད་རེད་གསུངས་རེད། བྱས་ཙང་། སྔོན་མ་དེ་རིག་གནས་གསར་བརྗེའི་སྐབས་ལ་ཡིན་ན་ཡང་། མི་དེ་འདྲས་བཙོན་ཁང་ནང་ལོགས་ལ་ཡར་ལྷག་དེ་འདྲ་བྱས་དུས་ཙང་ནས། ཨ་ནི་རྗེ་བཙུན་མ་ལ་ཡར་གསོལ་བ་བཏབ་ནས། ཡང་བཙོན་ལས་ཐར་བ་དེ་འདྲས་མང་པོ་ཡོང་བསྡད་འདུག་བ། ལྷག་པར་དུ་མི་གཅིག་ཡོད་རེད་ཟེར་ཁོ། ཅིག་བཙོན་ཁང་། ད་ག་ཕ་ཅིག་བཙོན་ཁང་སྡུག་པོ་ཅིག་ནང་ལོགས་ལ་ཡར་ཚུད་ཡོད་པ་ཡིན། བཙོན་ཁང་དེ་ལ་ཚུད་པ་ཡིན་ན། ཐར་བའི། ཕལ་ཆེར་ཐར་ཡག་མེད་པར་དེ་འདྲ་ཞིག་སྐད་བཤད་ཀྱི་འདུག་བྱས་ཙང་ཁོ་ཉི་མ་གཅིག་ལ་ཡ་ནི་ག་ས་རེད། ཀ་བ་ནི་གཅིག་ལ་དེ་ད་ག་ད་ལོ་རྒྱུས་དེ་གསལ་པོ་ཅིག་བཤད་ཤེས་ཀྱི་མི་འདུག་སྟེ། ཀ་བ་གཅིག་ལ་ཡ། རྒྱབ་ལོགས་ལག་པ་རྒྱབ་ལོགས་ཕར་བསྡམས་བྱས་པའི། ལྕགས་བརྒྱབ་ནས་བཞག་བཞག་དུས་ཙང་ནས་ཨ་ནི་ཁོས་ཅིག་སྒྲོལ་མ་ལ་ཡ་གསོལ་བ་བཏབ། དེ་ཡིན་དུས་ཙང་ནས་ཨ་ནི་ལྕགས་དེ་ལག་པའི་ལྕགས་དེ་ཁོ་རང་རང་བཞིན་གྱིས་པའི་ཁ་ཕྱེ་སོང་། དེ་ནས་ཁོ་བྲོས་ཡོང་ནས་ཨ་ནི་ཁོ་བྲོས་ཐར་ནས་རྗེས་མ་རྒྱ་གར་ལ་སླེབས་པ་རེད་ཟེར་ཅིག་དེ་འདྲ་ཅིག་ངས་ངོ་ཤེས་པ་ཅིག་ང་ལ་བཤད་མྱོང་ཡོད། ཨ་ད་དེའི་སོར་དེ་འདྲ་ཡོང་བསྡད་ཡོད་ཟེར་ད་གང་ལྟར། ད་མདོར་ན་བོད་གངས་ཅན་ལྗོངས་ཀྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་གི་ད་མཁས་གྲུབ་ཀྱི་སྐྱེས་བུ་དམ་པ་གི་མཚན་ལྡན་ཚང་མས་རྗེ་བཙུན་སྒྲོལ་མ་ད་ཡི་དམ་དུ་མ་བསྟེན་པ་དང་། དེ་ཅིག་བསྙེན་སྒྲུབ་མ་གནང་རུང་ཕལ་ཆེར་མེད་པར་བྱས། དེ་ནས་དུས་ཙང་ད་དེ་འདྲས་ཀྱི་དཔེ་ཅིག་བྱིན་རླབས་ཀྱི་ཚན་ཁ་དང་ལྡན་པ། རྒྱལ་ཀུན་འཕྲིན་ལས་ཀྱི་རང་གཟུགས་རྗེ་བཙུན་འཕགས་མ་སྒྲོལ་མའི་ད་དབང་བསྐུར་ཞུ་བར་བྱས་པ་ལ་ཡང་། ད་ཐོག་མར་བླ་མ་དང་ཡི་དམ་འཕགས་མ་སྒྲོལ་མ་ཐ་མི་དད་པའི་དྲུང་དུ་དབང་ཟབ་མོ་ཞུ་བའི་དོན་དུ་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛོད། དུས་གསུམ་སངས་རྒྱས་ཐམས་ཅད་དང་། དཔལ་ལྡན་བླ་མའི་བཀའ་དྲིན་གྱིས། བདག་ལ་འཕགས་མ་སྒྲོལ་མ་ཡི། དབང་དང་རྗེས་གནང་སྩལ་དུ་གསོལ། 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 ད་དེ་རིང་ཡིན་དུས་ཙང་ད་དེ་རིང་འདི་དབང་གྲུབ་པའི་སོར་བྱས་རེད། ཨ་ནི་ད་མང་པོ་བཤད་ས་གང་མི་འདུག་ངས་དུས་ཚོད་མང་པོ་བཀག་ཚར་རེད། ད་ཆུ་ཚོད་9་པ་ནས་10་པ་11་ད། དེ་ད་ལྟ་གཙོ་བོ་དེ་ད་ནང་ཞུས་བཞག་པ་དེ་ག་རེ་ཞུ་བའི་བསམ་ཚུལ་རུ་ཅིག་ག་རེ་ཞུས་བཞག་པ་དེ་ཚང་མས་ཅིག་དགོངས་པ་ལ་དཔེ་ག་རེ་ཞུ་བ་ད་བཅངས་ན། གཞན་དག་དམིགས་བསལ་མ་གཞི་ནས་ཅིག་ཟེར་ན་གནངས་ཉིན་གང་སྐད་ཆ་བཤད་པའི་གོ་ཡོང་གི་རེད། ད་དོན་དག་རྡོག་རྡོག་པོ་དེ། ད་རེས་དེ་མི་མང་ཚང་མ་འཛོམས་ཐོག་དེ་ལས་ད་ད་གིན་དེ་ཞུ་བསམ་སོང་སྟེ། ཁྱེད་རང་ཚོས་ཅིག་འབུལ་བ་མང་པོ་ཞེ་པོ་ཅིག་ཕུལ་ན་ད་ང་རང་ཁ་སྐྱེངས་པོ་རེད་ཟེར་སོང་། སང་ཉིན་སྐོར་ཐེངས་གཅིག་སླེབས་ཚེ་བདེ་སྐྱིད་གླིང་གི་པའི་ཁ་ཆེ་དབང་ཐང་ཆ་ཚང་ གལ་ཆེན་པོ་རེད་ཟེར་སྐད་ཆ་བཤད་ཉེན་ཁ་འདུག་བྱས་ཙང་ད་དེ་རིང་དེ་ཚང་མ་ལོ་ལ་ཡ་བས་ཁ་སང་ཞུས་པ་ནང་བཞིན་ང་ཚོ་བདེ་སྐྱིད་གླིང་གཞིས་ཆགས་རེད། ད་ནང་བཞིན་གཡས་གཡོན་གྱི་གཞིས་ཆགས་ཁག་ཚོ་རེད། ད་གཞིས་ཆགས་མང་པོ་ཞིག་འདུག་མིང་དེ་རེ་རེ་བཞིན་དུ་ཤེས་ཀྱི་མི་འདུག་ཨ་བེར་གྱི་གླིང་ཚང་རེད་པ་ཞིག་རེད། ད་ནང་བཞིན་ག་རེ་ཟ་དེ་ད་མང་པོ་ཞིག་འདུག་ག་དེ་རིང་པ་ལྔ་དྲུག་ཞིག་བྱས་ཙང་དེ་ག་དེ་ཚང་མ་ལོ་ལ་བས་རེ་རེ་བཞིན་དུ་མཚན་དེ་སྨོས་ཐུབ་མི་འདུག་དེ་ཡིན་པ་ན་ཡང་ད་ག་འདྲ་ཅིག་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཚང་མས་ག་རེ་ཟེར་ཐུགས་ཁུར་ཟབ་བཞེས་གནང་བ་ལ་ཡ་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ད་གཙོ་ཆེ་ཤོས་དེ་ད་ལྟའི་ཅིག་བོད་ཀྱི་གནས་སྟངས་རུ་འདི་ཛ་དྲག་པོ་ཅིག་ཆགས་བསྡད་ཡོད་རེད། དེ་རིང་དུས་ས་ནས་ད་ཅིག་ཚང་མའི་ངོས་ནས་ཅིག་ག་རེ་ཟེར། སྐྱ་སེར་དང་ཕོ་མོའི་དབྱེ་བ་མེད་པ་ཅིག་ཚང་མའི་ངོས་ནས་འདི་ག་རེ་ཟེར་ཅིག་སེམས་ཁུར་ལེན་དགོས་ཡ་ཅིག་བོད་ནས་བཞུགས་མཁན་ཚོས་ཁོ་རང་ཚོ་ཅིག་སེམས་ཤུགས་ཆེན་པོའི་ཐོག་ནས་དཔེ་ག་རེ་ཟེར་གང་དང་ཅི་ཡིན་པའི་ནས་བློས་གཏོང་གནང་གི་ཡོད་རེད། ང་རང་ཚོ་རྒྱ་གར་ལ་ཡོད་པ་དེ་ཚོ་ལ་ཡ་ངས་ཁ་སང་ཞུས་ནང་བཞིན་ང་རང་ཚོ་ལ་ཡ་ཅིག་རང་དབང་དང་ཨ་ནི་བའི་ཅིག་ཆོས་དང་སོ་སོའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡག་རང་དབང་དང་ཁོར་ཡུག་པའི་མཐུན་རྐྱེན་ར་བ་དེ་ཆ་ཚང་རུ་ཡོད་པ་ཡིན་ཙང་ང་ཚོའི་ངོས་ནས་ཨ་ནི་བོད་ནས་བཞུགས་པ་ལས་ལྷག་ཅིག་མ་བྱོན་ནས་དེ་ལས་མ་ཞན་པ་རུ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཞུ་ཡ་ཡིན། ལྷག་པར་དུ་ངས་ཁ་སང་གོ་ཐོས་བྱས་པའི་ང་ཚོ་བདེ་སྐྱིད་གླིང་གཞིས་ཆགས་འདི་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཅིག་པའི་བཀའ་གསུང་ཅི་སྒྲུབ་ཞུ་མཁན་རུ་དང་ང་ཚོ་དེ་ཁ་ཤོ་དང་ཨོ། ད་དབུས་བོད་མིའི་སྒྲིག་འཛུགས་ཀྱི་ཅིག་སྒྲིག་འཛུགས་སྒྲིག་ལམ་རུ་ཅིག་ཐོག་ལ་ཡ་བའི་ཤར་བསྐྱོད་གནང་མཁན་རུ་དེ་འདྲ་ཞིག་ཡིན་པ་ཅིག་གོ་ཐོས་བྱུང་སོང་། ད་འདི་གི་དེ་ནི་ཡག་པོ་ཞེ་དྲག་རེད། གང་ལྟར་ང་རང་ཚོ་ཕྱོགས་གཅིག་ནས་ཨ་ནི་གཞིས་བྱེས་གཉིས་སུ་ཁ་བྲལ། ད་ནང་བཞིན་བོད་ཀྱི་ཆོས་དང་རིག་གཞུང་ཡང་གྱོང་གུན་ཚབས་ཆེན་ཕོག་རེད་དེ། ཡང་ཕྱོགས་གཅིག་ནས་གོང་ས་སྐྱབས་མགོན་ཆེན་པོ་ལྟ་བུའི་ཅིག་སྤྱི་མོས་ཀྱི་ཨ་ནི་དབུ་ཁྲིད་ཅིག་ཡོད་བསྡད་པ་དེ་ལ་བརྟེན་བྱས་ང་ཚོ་སྔར་དང་མི་འདྲ་བ་ཅིག་ཆོལ་གསུམ་གྱི་བོད་མི་ཚང་མ་ལོ་གཅིག་སྒྲིལ་གྱི་ནུས་པ་འདོན་ཐུབ་པ་དང་། ད་ནང་བཞིན་ཅིག་ཆོས་བརྒྱུད་ཁག་གི་ད་དབུ་ཁྲིད་ཚོ་ཡིན་ན་ཡང་རེད། ད་ནང་བཞིན་དགེ་འདུན་གྱི་སྡེ་ཚོ་ཡིན་ན་ཡང་ཕན་ཚུན་གཅིག་གིས་གཅིག་ལ་ཡང་གང་ལྟར་སྔར་དང་མི་འདྲ་བའི་ཐུགས་ཐག་ཉེ་པོའི་འབྲེལ་བ་ཡོང་བའི་གོ་སྐབས་བཟང་པོ་བྱུང་བ་རེད། དེ་འདྲ་ཡིན་དུས་ཙང་ན་ད་དེའི་རྒྱུ་མཚན་བརྟེན་ནས་པའི་ལྟས་ངན་གཡང་དུ་གྱུར་ཟེར་ན་འདྲ་འདུག་རྐྱེན་ངན་གྲོགས་སུ་ཆགས་ཟེར་ན་འདྲ་འདུག་ད་དེ་འདྲ་ཅིག་བྱུང་བ་ཡིན་པ་རེད། བྱས་ཙང་འདིའི་སྐབས་ལ་ཡང་ང་ཚོ་ལ་ཡང་ཐོབ་པའི་ཅིག་རང་དབང་དང་ཅིག་ཁོར་ཡུག་དང་དུས་ཚོད་འདི་ཆུད་ཟོས་སུ་མ་འགྲོ་བ་བྱས། བེད་སྤྱོད་ལོག་པ་ལ་མ་འགྲོ་བ་བྱས། ཅིག་བེད་སྤྱོད་བཟང་པོ་ལ་ཡང་གཏོང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་དྲན་གྱི་འདུག་གཞན་མ་གཏོགས་ཡང་མཚམས་མཚམས་ང་ཚོས་ད་ཅིག་རྒྱ་གར་བསྡད་མཁན་ཚོ་ད་ང་ཡང་བོད་ནས་ཚུར་ཡོང་བ་རེད་བ། བོད་ལ་བསྡད་དུས་ཙང་ནས་ཨ་ཙི་ཅིག་མི་ཚོ་མང་ཆེ་ཅིག་དངོས་གནས་ཨིན་ཇིའི་སྐད་དུ་མ་སོང་སིམ་པལ། མི་ཚང་མ་ཅིག་ལྷག་བསམ་རྣམ་དག་བཅོས་མ་མ་ཡིན་པ་དེ་འདྲ་ཞིག་ཡོད་རེད། རྒྱ་གར་ཚུར་སླེབས་ཟེར་མི་ཚང་མ་ལོ་དེ་གྲུང་པོ་རུ་ཆགས་བྱས། མི་ཅིག་ལྷག་བསམ་རྣམ་དག་དང་ཅིག་ཁར་ཁ་ཐུག་བྱེད་མཁན་དེ་ག་ཅིག་དེ་ཚོ་བའི་ལྐུགས་པ་ཡིན་པ་རུ་ཅིག་དང་བླུན་པོ་ཡིན་པའི་གྲས་ལ་ཕར་བཞག་བྱས། དེ་ཅིག་འཕྲུལ་སྐྲ་ལག་རུ་འཁྲབ་ཐུབ་མཁན། དྲན་རྒྱུ་ལས་རྒྱུ་འབད་པ་རུ་དེ་ག་དེ་ཡང་བས་ཅིག་ཁོ་པའི་འཇོན་པོ་རེད་ད། ཁོ་པའི་ག་རེ་ཟེར་ད་ཕུལ་དུ་བྱུང་བ་རེད་ད་ཅེས་པའི་བསྟོད་བསྔགས་གཏོང་ས་རུ་ཅིག་འདུག་བ། ལྷག་པར་དུ་ང་ཚོ་ཡང་ཅིག་རྒྱ་གར་ནང་ལོགས་ལ་ཅིག་ཆོལ་ཁ་དང་ཆོས་ལུགས་དང་འདི་འདྲའི་འཐེན་འཁྱེར་དེ་བོད་ལ་ཏོག་ཙམ་ཉམས་ཚ་རུ་ཅིག་ཡོད་བསྡད་པའི་བཟོ་འདྲ་གཏོང་འདུག་ད། བྱས་ཙང་དེང་སང་བོད་ལ་བཞུགས་མཁན་ཁ་ཤས་ཀྱིས་ང་ཚོ་རྒྱ་གར་ནས་ཕར་ཡོང་མཁན་མི་འདི་ཚོ་ལ་ཡང་དགའ་པོ་ཞེ་དྲག་བྱེད་ཀྱི་མི་འདུག་ས། འདི་ཚོ་བས་ང་ཚོར་བས་ཕྱོགས་གཅིག་ནས་བས་བརྙས་བཅོས་བྱེད་ཀྱི་འདུག་ས། བོད་འདི་ངན་སོང་རེད། ག་རེ་ཟེར་ན་ད་ཁོ་ཚོ་ཅིག་མཐོང་རྒྱ་ཐོས་རྒྱ་རུ་ཆེ་ཡོད་པའི་བཟོ་བྱས། དེ་འདྲ་ཡིན་དུས་ཙང་ད་ཕར་སླེབས་ཚར་དུས་ཙང་འདི་འདྲ་བྱེད་རྒྱུ་མ་རེད། ཕི་འདྲ་བྱེད་རྒྱུ་ཡོད་མ་རེད་ཟེར་བའི་འགྲེལ་བཤད་ཞིག་བརྒྱབ་བྱས། ད་ག་ན་རྒྱ་ཆེའི་མང་ཚོགས་ཚོ་ཡ་གང་ཞུ་བའི་ཅིག་མགོ་རྨོངས་རུ་བཅུག་ཡ་རེད་པ། དེ་འདྲས་ཡོང་བསྡད་ཡོད་ས་རེད། ད་དེ་ཡིན་དུས་ད་དེ་ག་དེ་ཆོ་མི་འདུག་ང་ཚོ་རྒྱ་གར་ལ་ཚུར་སླེབས་དགོས་པའི་རྒྱུ་མཚན་དེ། ཅིག་ང་ཚོ་བོད་པ་ཏོག་ཙམ་མ་གཏོགས་མ་གཞི་ནས་བོད་རིགས་དེ་གྲངས་ཉུང་མི་རིགས་ཅིག་རེད། དེའི་ནང་ནས་རྒྱ་གར་ལ་ཡ་ད་ཕྱི་རྒྱལ་ལ་བོད་པ་བའི་བར་དེའི་གང་མ་གཏོགས་སླེབས་ཡོད་མ་རེད། ད་དེ་ཕན་ཚུན་གཅིག་གིས་གཅིག་ལ་ཡ་བའི་ག་རེ་ཞུ་ཆགས་སྡང་ཕྱོགས་རིས་རུ་བྱས་རྩོད་པ་བྱས་དེ་ནི་ཆོག་ས་གི་མི་འདུག་དེ་རྩོད་པ་བྱས་པ་ཡིན་ན་ཅིག་གྲུབ་འབྲས་རེ་ཐོན་གི་ཡོད་ན་དེ་ཅིག་ནས་ད་ལྟ་རྒྱུ་ཡོད་རེད། དེ་ཡིན་ན་དེ་ཞེ་དྲག་གྲུབ་འབྲས་ཟེར་ཐོན་ཡ་མེད་པ། མཐའ་མ་རེད་དུས་ཙང་ན་རང་ལ་གནོད་གཞན་ལ་གནོད་དེ་ཆོག་ས་གི་ཡོད་མ་རེད། དེ་ཡིན་དུས་ཙང་ནས་དེ་ཚང་མ་ལ་ཕན་ཚུན་གཅིག་གིས་གཅིག་ལ་ཡ་མཐུན་སྒྲིལ་དང་རྡོག་རྩ་གཅིག་སྒྲིལ་བྱེད་ཡ་རུ་དེ་གལ་ཆེན་པོ་ཞེ་དྲག་རེད་ཞུ་ཡ་ཡིན། ང་རང་ངོས་ནས་ཡིན་པ་ཡིན་ན་ཡང་སྤྱིར་བཏང་ད་ང་རྒྱ་གར་སླེབས་ནས་ད་ལོ་12་འགྲོ་གི་ཡོད་རེད། ད་དཀའ་ངལ་ཟེར་ན་འདྲ་འདུག་ད་ནང་བཞིན་གནས་ཚུལ་མང་པོ་ཅིག་འཕྲད་པ་རེད། ད་ཡིན་པ་ནས་གནས་ཚུལ་ག་འདྲས་བྱུང་བ་ཡིན་ན་ཡང་སོ་སོའི་ཐོག་མའི་ཅིག་བསམ་བློ་རུ་དེ་ཅིག་བོད་མི་རིགས་ཀྱི་ག་རེ་ཞུ་ད་ཞབས་འདྲེན་མི་འགྲོ་བ་རེ་ཅིག་དང་། ཨ་ནི་ཅིག་བསྟན་པ་རིས་མེད་ལ་ཡང་ཅིག་དད་པ་དག་སྣང་བྱུང་ཡ་རུ་ཅིག་དེའི་བསམ་བློ་དེ་ད་ལྟ་བར་དུ་ཡིན་ན་ཡང་ཅིག་འགྱུར་བ་མེད་པ་རུ་ཅིག་གནས་ཐུབ་པ་རུ་ཡིན་བསམ་འདུག་མ་འོངས་པ་ལ་ཡིན་པ་ཡིན་ན་ཡང་ད་ནང་བཞིན་ང་རང་ངོས་ནས་ཅིག་བསྟན་པ་སྤྱི་དང་བྱེ་བྲག་ཨ་ནི་ཅིག་བོད་སྤྱི་པའི་དོན་དག་ལ་ཡང་སོ་སོའི་གི་ཐོག་ནས་གང་ཡོང་ཅི་ཡོང་རུ་ཅིག་བྱ་རུ་དེ་འདྲ་གི་སྨོན་ལམ་དང་། ག་རེ་ཞུ་ད། རེ་བ་རུ་ཤུགས་ཆེན་པོ་རྒྱག་བསྡད་ཡོད། ད་ཡིན་པ་ཡིན་ན་ཡང་ད་དེ་ཅིག་ང་མི་གཅིག་ཙམ་མ་ཡིན་པ། ད་དེ་བོད་སྤྱི་པའི་དོན་དག་དེ་ད་བོད་མི་ཚང་མའི་འོས་འགན་རུ་ཅིག་མི་རེ་ངོ་རེ་ཚང་མའི་འོས་འགན་ཡིན་དུས་ཙང་ནས་ཚང་མའི་ངོས་ནས་འགན་འཁུར་དགོས་པ་དེ་གལ་ཆེན་པོ་ཞེ་དྲག་རེད། ད་མང་པོ་བཤད་ན་ནི་དངོས་གནས་རེད། ཁྱེད་རང་ཚོ་ཉོབ་ང་ཡི་ཉོབ་ད་ཞེ་དྲག་ཆོག་གི་མི་འདུག་བྱས་ཙང་ད་མང་པོ་ཞིག་བཤད་མ་དགོས་བྱས། ད་རེས་ཨ་ནི་ཕྱོགས་མང་པོ་ཅིག་ནས་མང་ཚོགས་མང་པོ་ཞེ་པོ་ཅིག་དེ་ཕེབས་ཤག་བྱས་ཙང་དེ་ག་དེ་ཁྱེད་རང་ཚོ་ག་རེ་ཞུ་དོ་སྣང་རུ་བྱས་ནས། ད་ང་རང་མི་ཚེ་ཅིག་དོ་སྣང་རུ་བྱས་བྱས་ཡོང་པ་དེ་ལ་ཡང་ང་རང་སྒེར་ངོས་ནས་ད་ག་རེ་ཞུ་ཁྱེད་རང་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ཁྱེད་རང་ཚོ་ཡིན་མིན་ན་ཡང་ད་རེས་རྗེ་བཙུན་མས་འཕགས་མ་སྒྲོལ་མའི་སྒོ་ནས་ཆོས་ཀྱི་འབྲེལ་བ་བྱས་རུ་དེ་འདྲ་གོ་སྐབས་བྱུང་བ་རེད། བྱས་ཙང་ད་ཁྱེད་རང་ཚོ་ལ་ཡང་ངས་དུས་རྒྱུན་ཨ་ནི་ཁྱེད་རང་ཚོ་དང་མཉམ་འགྲོ་མཉམ་འགྲོ་མཉམ་འདུག་མཉམ་ཟ་མཉམ་བསྡད་རུ་བྱས་ནས་རོགས་པ་བྱེད་ཐུབ་མ་རེད། དེ་ཡིན་པ་ཡིན་ན་ཡང་ད་ཅིག་དུས་དང་གནས་སྐབས་ག་འདྲ་ཅིག་ལ་ཐུག་པ་ཡིན་ན་ཡང་ཅིག་ད་དམ་པ་ཆོས་ཕྱོགས་ཀྱི་འབྲེལ་བ་རུ་བརྗོད་བསྡད་པ་ཡིན་དུས་ཙང་འདི་འདྲའི་ཐོག་ནས་ཁྱེད་རང་ཚོ་ཡིན་པ་ཡིན་ན་ཡང་སྐུ་ཁམས་བཟང་བ་དང་ཨ་ནི་བྱ་བ་ལམ་འགྲོ་ཡོང་བ་དང་། ཨ་ནི་ད་ནང་བཞིན་གྱི་མི་ཚེ་བདེ་སྐྱིད་དང་ལྡན་པ་ཡོང་བའི་སྨོན་ལམ་ང་རང་དུས་རྟག་པར་ཞུ་གི་ཡིན། ཁྱེད་རང་ཚོ་ངོས་ནས་ཡིན་པ་ཡིན་ན་ད་ནང་ཞུས་པ་ནང་བཞིན་རེད། ང་ཚོ་ད་འགྲོ་བ་མིའི་གི་ལུས་རྟེན་ལ་ཡང་སྐྱེས་ཚར་བ་ཡིན་དུས་ཙང་ནས་ང་ཚོ་མི་ལ་ཡང་ཅིག་ཐུན་མོང་མ་ཡིན་པ་སེམས་ཅན་གཞན་ལ་མེད་བསྡད་པའི་ནུས་པ་དེ་ཅིག་བཟང་ངན་དབྱེ་འབྱེད་བྱེད་ཐུབ་ཡ། སོ་སོ་ལ་གནོད་པ་ག་རེ་ཡིན་པ་སོ་སོ་ལ་ཕན་པ་ག་རེ་ཡིན་པ། དེ་དབྱེ་འབྱེད་བྱེད་ཐུབ་ཡག་ནུས་པ་ཅིག་ང་རང་ཚོར་ཡོད་རེད། ད་དེ་ནུས་པ་དེ་བེད་སྤྱོད། ནུས་པ་དེ་འདྲ་ཞིག་ཡོད་པ་དེ་བེད་སྤྱོད་གཏོང་དགོས་པ་རེད། བེད་སྤྱོད་བཏང་ཡག་དེ་བཏང་སྟངས་མ་ནོར་ཞིག་བཏང་དགོས་པ་རེད། ང་ཚོས་ད་ལྟ་བར་དུ་དེ་བེད་སྤྱོད་གཏོང་ཡག་དེ་བེད་སྤྱོད་ལོག་པ་ལ་བཏང་ནས་རང་དོན་ཁུག་ཀྱོག་རུ་བྱས་རྗེས་རང་དོན་ཡིད་བྱེད་དབང་དུ་བྱས་ནས་དཔེ་རང་དོན་གཅིག་པུའི་ཆེད་དུ་བསམ་བློ་བཏང་། ད་དཔེ་ཧ་ལས་ལས་རེ་བྱ་བྱས་ན་ཅིག་སོ་སོའི་གི་ཕ་མ་དང་སྤུན་ཀྱག་དང་ཅིག་ཁ་ཤས་ཅིག་དགའ་པོ་ཉེ་པོ་རུ་ཁ་ཤས་ཀྱི་དོན་དག་ལ་ཨ་ནི་ཅིག་བསམ་བློ་རུ་བཏང་ག་བྱས། དེ་ལས་ལྷག་ང་ཚོས་ཅིག་བསམ་བློ་རྒྱ་ཆེན་པོ་ཞིག་བཏང་ཐུབ་ཡོད་མ་རེད། ད་དུང་དེའི་ཐོག་ལ་ཡང་ང་ཚོས་སོ་སོའི་གི་ག་ཚོད་རེད་ད། སྒེར་གྱི་དོན་དག་ལ་ཡ་ཨ་ནི་སེམས་ཅན་གཞན་ལ་ཡ་གི་བདེ་སྐྱིད་ཁྱད་གསོད་བྱས། སེམས་ཅན་གཞན་གྱི་བའི་དཔེར་ན་ཅིག་ཤ་ཟ་སོགས་བྱས་པ་ཡིན་ན། ད་གང་ལྟར་བའི་འདི་གར་ཤོག་སོ་སོའི་གི་ཁ་ལ་ཟ་དང་ལུས་ལ་གོན་ཡག་ཆེད་དུ་སེམས་ཅན་གཞན་གྱི་ཨ་ནི་བའི་ཤ་ཟ་ཁྲག་འཐུང་པགས་པ་བཤུས་འདྲ་མི་འདྲ་བྱེད་ཀྱི་ཡོད་རེད་བ། དེ་ནས་ད་དེ་གི་དེ་ཅིག་གར་ཤོག་དེ་འདྲས་བྱས་པ་ཡིན་ན་ང་ཚོ་མི་ཚེ་བདེ་སྐྱིད་དང་ལྡན་པ་ཟེར་ཡག་ཅིག་ཡོང་ཐུབ་ཡག་དཀའ་ལས་ཁག་པོ་ཞིག་རང་རེད། དེ་ནས་ཡིན་དུས་ད་མི་ཚེ་བདེ་སྐྱིད་དང་ལྡན་པ་ཟེར་ཡག་དེ། ད་གང་ལྟར་ཅིག་ང་ཚོས་ད་ནང་གོང་དུ་ཞུས་པ་ནང་བཞིན་རེད། ད་མདོར་ན་ཉི་མ་རེ་རེའི་ནང་མི་ཚེའི་ནང་ལོགས་ལ་ཅིག་སོ་སོ་སོ་ལ་ཡ་བསླབ་བྱ་ཡག་པོ་བརྒྱབ། སོ་སོ་སོའི་གི་མདུན་ལམ་སོ་སོས་བཙལ། ཨ་ནི་སོ་སོ་ལ་ཡ་སོ་སོའི་གི་མགོན་དང་སྐྱབས་དང་དཔུང་གཉེན་བྱེད་ཐུབ་པ་རེད་པ་ཅིག་དེ་འདྲས་བྱུང་བ་ཡིན་ན་ཡག་པོ་ཡོད་རེད་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་།